ཨ་ནི་འཇམ་མགོན་བླ་མའི་གསུང་ལས། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། འོ་དེ་འདྲའི་གསུང་བ་ནང་བཞིན་གྱི། ད་རྗེ་རིན་པོ་ཆེ་གིས་ཨ་ནི་ཐོག་མ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་མ་འོངས་པ་ན་ཁྱོད་རང་བོད་ཁ་བ་གངས་ཅན་ལ་ཨ་ནི་དཔེ་ཅིག་སངས་རྒྱས་གཉིས་པ་འདྲ་བོ་ཅིག་ཕེབས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལུང་བསྟན་མང་པོ་ཡོད་རེད། ཆོས་དུང་ནང་བཞིན་ལུང་བསྟན་བདེན་པའི་མཐུས་ཟེར་མཁན། ཨ་ནི་ཤེལ་དཀར་ཕུང་བཞིན་ཕྲེང་བ་ཕུལ་ཟེར་མཁན་དང་དེ་འདྲའི་གི་ལུང་བསྟན་མང་པོ་ཟིན་པས། ཨ་ནི་རྗེ་རིན་པོ་ཆེ་ཨ་ནི་བོད་མ་གི་ཨ་མདོའི་ཙོང་ཁའི་ཡུལ་ལ་སྐུ་འཁྲུངས། ཨ་ནི་དེ་ནས་ཀྱི་དགུང་ལོ་7་ལ་ཕེབས་དུས་ཀྱི་ལ་རབ་ཏུ་བྱུང་ནས། ཨ་ནི་དེ་ནས་ཀྱི་རིམ་པས་ཀྱི་ད་མི་གཅིག་དབུས་ཕྱོགས་ལ་ཕེབས། ལྷ་ས་ཕྱོགས་ལ། ཨ་ནི་བླ་མ་མི་བརྒྱ་ཕྲག་མང་པོ་བསྟེན་ནས། ཨ་ནི་དང་པོ་ཐོས་བསམ་ཡེ་ཤེས་མཛད་པ་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། ད་ང་རང་ཚོ་ཡིན་ནའི་ཀྱི་ལམ་རིམ་གྱི་ཉམས་ལེན་བྱེད་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཅིག་ཉམས་བཞེས་བྱེད་པ་ལ་དང་པོ་རྒྱ་ཆེན་ཐོས་པ་མང་དུ་ཐོས་དགོས་ཨ་མཆོག་ནང་ལ། ད་འདི་ནང་པ་སངས་རྒྱས་པའི་ཆོས་ཙམ་མ་རེད། ཆོས་ག་འདྲ་ཞིག་ཡིན་ནའི་ཀྱི་དང་པོ་ཐོས། ཨ་ནི་བསམ། ཨ་ནི་སྒོམ། སྒོམ་དེ་གི་ཉམས་ལེན་ཨ་ནི་རྒྱུད་ལ་སྐྱེས་ནས། ཨ་ནི་རིམ་པས་ཡིད་ཀྱི་ས་བཅུ་དང་ལམ་ལྔ་རིམ་གྱིས་བགྲོད་ནས་སངས་རྒྱས་གོ་འཕང་ཐོབ་ཡ་དེ་འདྲ་ཆགས་ཡོད་རེད། དེ་འདྲའི་ཡིན་པ་རྗེ་རིན་པོ་ཆེ་ཐོག་མ་ཉིད་ནས་ཨ་ནི་ཅིག་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་བླ་མ་མང་པོ་ཞིག་མར་བསྟེན་བྱས། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་མང་པོ་བསྟེན་ནས། ཨ་ནི་ཅིག་གཞུང་བཀའ་པོད་ལྔ་དང་། ཨ་ནི་རྒྱ་གར་མཁས་པའི་གི་གཞུང་མང་པོ་ཞིག་མར་བླ་མ་མདུན་ལ་གསན་གསན་གནང་། འདི་ཐུགས་ལ་ཨ་ནི་ཅིག་དྲན་ཤེས་བསྟེན་ནས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ད་དེ་འདྲས་ཀྱི་ཅིག་ཆོས་མང་པོ་ཅིག་མར་གསན་ནས། བོད་པའི་ད་བོད་དབུས་ཕྱོགས་ལ་དཔེ་ས་སྐྱ་བཀའ་རྙིང་གི་བླ་མ་དཔེ་བརྒྱ་ཕྲག་མང་པོ་བསྟེན་པ་རེད། ད་གཞུང་ཆེན་བཀའ་པོད་ལྔ་གི་རྣམ་འགྲེལ་རེད། ཕར་ཕྱིན་རེད། དབུ་མ་རེད། གསང་སྔགས། དེ་འདྲས་ཀྱི་ཅིག་གཞུང་མང་པོ་ཅིག་མར་ཐོས་བྱས། ཨ་ནི་བར་དུ་གསུང་རབ་ཐམས་ཅད་གདམས་པར་ཤར། ད་ཐོས་པ་ཙམ་མ་ཡིན་པའི་དེ་འདྲས་ཀྱི་ཐོས་པའི་དོན་དེ་གསུང་རབ་ཐམས་ཅད་ཀྱི་ཅིག་རང་ཉིད་སངས་རྒྱས་ཆ་རྐྱེན་དུ་ཕར་གོ་ནས། ཨ་ནི་བསམ་པ་བྱེད་ཡ། ཉམས་ལེན་བསམ་ནས་ཕར་ཐོས་པ་བསམ་པ་བྱེད་རོགས། བསམ་བྱེད། དེ་འདྲས་ཀྱི་བསམ་པའི་ཐོག་ནས་ཨ་ནི་ཅིག་ཉམས་བཞེས་གནང་ཡ། སྒོམ་སྒྲུབ་གནང་ཡ། ད་དེ་འདྲས་ཀྱི་གནང་བ་ཡིན་པ་རེད། ད་དེ་ནས་ཀྱི་ཨ་ནི་ཐ་མ་ཉིན་མཚན་ཀུན་ཏུ། བར་དུ་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ད་དེ་འདྲས་ཀྱི་ཐོས་བྱེད། བསམ་བྱེད། ད་ཐ་མ་འགྲོ་ཉམས་ལེན་གནང་ནས། ཐོས་བསམ་སྒོམ་གསུམ་ལ་ཡ་མ་བྲལ་བ། ཨ་ནི་ཚོགས། བསོད་ནམས་ཀྱི་ཚོགས་དང་ཨ་ནི་ཡེ་ཤེས་ཚོགས། ཡ་མ་བྲལ་བ། ལྷ་དང་ལྷ་མོའི་ངོ་བོ་གཅིག་ཏུ་སྤར་ཏེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་དཔེ་ཉིན་རེ་བཞིན་དུ་མར་རྗེ་རིན་པོ་ཆེ་ལ་ཨ་ནི་བཀའ་སློབ་གནང་ནས་ཁྱོད་རང་ཚོགས་བསགས་སྒྲིབ་སྦྱང་གནང་དགོས་རེད། ཨ་ནི་འདི་འདྲས་གནང་དགོས་རེད། ཆོས་འདི་ཞུ་དགོས་རེད། ཐ་ན་དབུ་མའི་ལྟ་བ་དེ་ཚོ་ཕར་རྙེད་ཡོང་དུས་ག་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དངོས་སུ་མར་རྗེ་རིན་པོ་ཆེ་ལ་ད་ལྟ་ཚོགས་བསགས་སྒྲིབ་སྦྱང་གི་ཅིག་སྒྲིབ་པ་སྦྱངས་མེད་ན་ཡང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བླ་མ་དབུ་མ་བ། བླ་མ་དབུ་མ་བ་ཟེར་ས་སྐྱ་བླ་མ་ཅིག་འདུག་བླ་མ་དབུ་མ་བ་གནང་། བླ་མ་དབུ་མ་བ་གིས་ཨ་ནི་རྗེ་རིན་པོ་ཆེ་ལ་ཨ་ནི་ཁྱོད་རང་ད་བྱ་བྲལ་ཕེབས་དགོས་ཡ་དང་ཚོགས་བསགས་སྒྲིབ་སྦྱང་གནང་ཡ། དེ་འདྲའི་བྱས་ནས་ཐ་མ་འགྲོ་བ་དེ་ནི་དབུ་མའི་ལྟ་བ་འཁྲུལ་པ་མེད་པ། ཨ་ནི་ཅིག་བུདྡྷ་པཱ་ལི་ཏ་ཟེར་ན་མི་འདུག་ད། དབུ་མ་ཐལ་འགྱུར་བའི་ལྟ་བ་འཁྲུལ་པ་མེད་པའི་རྒྱུད་ལ་འདི་འདྲའི་འཁྲུངས་པ་ནས་བྱུང་བ་རེད། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན། ཀུན་ཀྱང་བསྟན་པ་རྒྱས་པའི་ཕྱིར་དུ་བསྔོ། ད་དེ་འདྲའི་གི་ཅིག་རྗེ་རིན་པོ་ཆེ་གིས་ཨ་ནི་ཅིག་ཉམས་ལེན་དེ་ཡང་གནང་ཡ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས། ཨ་ནི་ཅིག་ཕྱོགས་དུས་ཀུན་ཏུ་ཡུན་རིང་གནས་པ་དང་སེམས་ཅན་བདེ་སྐྱིད། མ་འོངས་པའི་སེམས་ཅན་ལ་དེ་འདྲས་ཀྱི་བྱུང་ཡ་དགོངས་པ་བཞེས་ནས། ཨ་ནི་ཐ་མ་འདྲ་བོ་ལྟ་བུ་ད་དགའ་ལྡན་ལ་ག་རེ། བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། ཆོས་སྐུ་དངོས་གྲུབ་བརྙེས་ལ་གསོལ་བ་འདེབས། བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ་རེད་བ། སངས་རྒྱས་རྗེ་རིན་པོ་ཆེ་གིས་ཅིག་ད་གདུལ་བྱའི་སྣང་ངོ་ལ་དགོངས་པ་བཞེས་པའི་ཚུལ་བསྟན་པ་དོན་ལ། ཨ་ནི་བར་དོའི་རྟེན་ལ་སྔགས་བླ་མེད་ཀྱི་ད་ཅིག་རྟོགས་པ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་བརྙེས་པའི་དུས་ཚུལ་བསྟན་པ་རེད། བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། ཆོས་སྐུ་དངོས་གྲུབ་བརྙེས་ལ་གསོལ་བ་འདེབས། འོ་དེ་འདྲས་བྱུང་བ་རེད་ཟེར་བ་འདི་གསུངས་ན། བྱས་ཙང་དེ་འདྲས་ཡོང་ན་ད་ང་རང་ཚོ་ཉམས་ལེན་གྱི་ལམ་རིམ་ལ་ཉམས་ལེན་བྱེད་མཁན་ཡིན་པ་ཙང་། ད་དུས་དང་རྣམ་པ་ཀུན་ཏུ་ནི་ཅིག་བླ་མ་ཙོང་ཁ་པ་ད་ང་རང་ཚོ་གི་ཅིག་དངོས་སུ་ང་རང་ཚོ་ཚེ་འདི་ལ་ཞལ་མ་མཇལ་ན་ཡང་ཁོ་རང་གི་གསུང་དེ་ང་ཚོ་ཉམས་ལེན་བྱས་འདུག་ཟེར་བ། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ད་དགོངས་པ་རྫོགས་ནས་ལོ་2500་ལྷག་འགྲོ་གི་རེད། ཡིན་ནའི་གི་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་སྐབས་དེ་དང་དུས་དངོས་སུ་མཇལ་མ་ཐུབ་ན་ཡང་། ད་ལྟ་ཁོ་རང་གི་གསུང་དེ་ད་ཉམས་ལེན་བྱེད་ཡག་གི་ང་རང་ཚོ་ད་ལྟ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཙང་ང་རང་ཚོ་བླ་མ་ཙོང་ཁ་པའི་གི་ཅིག་དངོས་སུ་དངོས་སློབ་མ་ཡིན་ན་ཡང་ཨ་ནི་བརྒྱུད་པའི་དགེ་ཕྲུག་སློབ་མ་ཅིག་ཆགས་བསྡད་ཡོད་རེད། ད་དངོས་སློབ་ཟེར་དུས་སྒང་ལ་ད་ཅིག་ཞལ་མཇལ་ནས་ཕར་དགེ་རྒན་དགེ་ཕྲུག་ནང་བཞིན་ཞལ་མཇལ་ནས་དེ་འདྲའི་ཅིག་ནམ་རྒྱུན་ང་ཚོ་ཞུ་ན་དངོས་སློབ་ཟེར་ལབ་དགོས་རེད་བ། ད་བརྒྱུད་ནས་ང་རང་ཚོ་དགེ་ཕྲུག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ཅིག་ད་བརྒྱུད་ནས་ཀྱི་སློབ་མ་དགེ་ཕྲུག་དེ་འདྲས་ཆགས་བསྡད་པ་ཙང་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་ཙོང་ཁ་པ་བྱས། ཨ་ནི་ཐུབ་དབང་རྡོ་རྗེ་འཆང་། ཨ་ནི་ཅིག་བདུད་འཇོམས་པའི་ངོ་བོ་དབྱེར་མེད་དུ་གསོལ་བ་བཏབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། བླ་མ་ལ་གསོལ་བ་བཏབ་པ་ཡིན་ན་སོ་སོ་གི་ཅིག་ཚོགས་གཉིས་གསོག་ཡ་དང་སྒྲིབ་པ་སྦྱང་ཡ། ཨ་ནི་བླ་མའི་གི་གསུང་གི་བྱིན་རླབས་འཇུག་ཡ། ཐུགས་ཀྱི་བྱིན་རླབས་འཇུག་ཡ། ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་ཡ་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་པ་དེ། ཨ་ནི་དཔེ་ཆ་མང་པོ་ནང་ལ་དང་གཞུང་མང་པོ་ནང་ལ་གསུངས་འདུག་ཨ། དཔེར་ན་ཞེ་སའི་རྗེ་རིན་པོ་ཆེ་འདྲ་བོ་ལྟ་བུ་མཚོན་པ་ཡིན་ན། ཨ་ནི་དཔེ་མི་སྲིད་པའི་ད་བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ། དགུང་ལོ་ཆུང་ཆུང་ནས་ཨ་ནི་ཅིག་རྗེ་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས་དེ་འདྲའི་གི་ཅིག་བརྩེ་བའི་ཐོག་ནས་བསྐྱངས་ནས་ཤེས་རབ་ཀྱི་ནུས་པར་མ་སོང་པས་ཆེན་མོ་ཡོད་ཨ། ག་དུས་ཡིན་ནའི་འཇམ་པའི་དབྱངས་ཀྱི་ཅིག་ཕར་དངོས་སུ་མཇལ་མ་ཐུབ་ན་བརྒྱུད་ནས་ཨ་ནི་ཅིག་བླ་མ་དབུ་མ་པ་དང་ཨ་ནི་དེ་འདྲའི་གི་ཡི་དམ་ལྷ་ཡི་ཞལ་གཟིགས་ནས་ཕར་དེ་འདྲའི་གི་ཆོས་ཉམས་ལེན་བྱེད་ཡག་པའི་ཅིག་ལམ་སྟོན་གནང་ཡག་གི་དེ་འདྲའི་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་བྱུང་འདུག་ཨ། ད་རྣམ་ཐར་ནང་གསལ་གྱི་འདུག་ཨ། ད་རྣམ་ཐར་མ་གཞི་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ཚོ་ཡང་ཅིག་ཡང་ཡང་ཟེར་པ་ཅིག་ཞུ་བ་ཡིན་ན་སོ་སོའི་རྒྱུད་ལ་དྲན་པ་གསོ་ཡ་ཅིག་དང་ཡང་ཅིག་དྲན་པ་གསོ་ཡ་ཅིག་དང་དེ་འདྲས་ཀྱི་ཁྱད་པར་ཡོད་རེད་ཟེར་བ། ཨ་ནི་གསུང་ཡིན་ན་གསུང་ས་པོ་ཏི་18་རྩོམ་གནང་འདུག་འཇང་སྒྲོམ། ད་དེ་ཚོ་གང་པོ་ཏི་18་པ་ཐམས་ཅད་རྩོམ་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་ཅིག་རྗེ་རིན་པོ་ཆེ་ཅིག་ཁོང་ཅིག་འཛམ་བུ་གླིང་འདིའི་ནང་ལ་བོད་ནང་ལ་ཅིག་སྙན་གྲགས་མི་དེ་ཚོ་གིས་ཅིག་ཞེ་པོ་ཅིག་བསྟོད་བསྔགས་བཏང་ཡ་དེ་འདྲས་ཙམ་མ་རེད་ཟེར་བ། འདི་མི་བླ་མ་ཙོང་ཁ་པ་ཁོ་རང་ཞལ་བཞུགས་པའི་སྐབས་ལ་སློབ་མ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ད་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ཡང་ཨ་ནི་ད་ལྟ་ང་རང་ཚོ་དགེ་ལུགས་པ་ཟེར་མཁན་དེ་ཨ་ནི་ཅིག་བླ་མ་ཙོང་ཁ་པའི་ཅིག་ད་རྗེས་འཇུག་མཚན་ཉིད་ཚང་བའི་དེ་འདྲས་བླ་མ་ཙོང་ཁ་པའི་གིས་མཛད་པའི་པོ་ཏི་18་ཉམས་ལེན་ཐོས་བསམ་བྱེད་མཁན་དེ་འདྲས་བྱ་བ་ཡིན་ཙང་། ད་ང་རང་ཚོ་དཔེ་མི་སྲིད་པའི་ཅིག་སྐལ་བ་བཟང་པོ་རེད། ཁོང་ནི་ད་སངས་རྒྱས་ས་རེད། སེམས་ཅན་གྱི་གཞན་དོན་སྒྲུབ་ཡ་ཟེར་མཁན་དེ། ཨ་ནི་ཅིག་འཁྲིས་ལ་ཡོང་ནས་ཅིག་ཁོ་ལ་ཅིག་རོགས་རམ་བྱེད་ཡ་དང་། དེ་འདྲའི་གི་གཞན་དོན་མཚན་ཉིད་ཚང་གི་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཨ། ཐུག་ན་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། སངས་རྒྱས་བཅོམ་ལྡན་འདས་ཚུར་ཕེབས་ནས་ཨ་ནི་ཕར་གདུལ་བྱའི་རྒྱུད་ཀྱི་ཅིག་སྡུག་བསྔལ་ཚུར་ལེན་ཡ་དང་། ཨ་ནི་ཁོ་རང་རྒྱུད་ཀྱི་སྡིག་པ་དང་འདོད་ཆགས་ཁོང་ཁྲོ་སོགས་པ་ཨ་ནི་ཅིག་བུམ་པ་ནང་ལ་ཆུ་བླུགས་དེ་འདྲའི་འཁྲུ་ཡ་ཡོད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཐུག་ན་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སངས་རྒྱས་བཅོམ་ལྡན་འདས་དང་རྗེ་རིན་པོ་ཆེ་རྒྱ་གར་གྱི་ད་ཅིག་སངས་རྒྱས་མང་པོ་ཕེབས་ཚར་བ། ཁོ་རང་ཡོད་ཚད་འགྲོ་བའི་མ་གི་སྡུག་བསྔལ་ཉམ་ཐག་པ། སེམས་ཅན་གྱི་ད་སྡུག་བསྔལ་སྣ་དེ་སྡུག་བསྔལ་དེ་ཨ་ནི་ཚུར་ལག་པས་ལེན་ཡ་ཡོད་ཟེར་ན་བསྡད་ཡ་ཡོད་མ་རེད་ཟེར་བ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ངས་ཁྱེད་ཀྱི་རྟོགས་པ་ཉིད་ལ་སྤོབས་མིན་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་རྒྱུད་ཀྱི་རྟོགས་པ་བྱམས་དང་སྙིང་རྗེ་དང་དེ་འདྲའི་གི་ཅིག་ད་བསམ་གྱིས་མི་ཁྱབ་པའི་དེ་འདྲའི་གི་ཡོན་ཏན་འདུག་ལ་ཨ་ནི་གཞན་ཅིག་སེམས་ཅན་ལ་ཕར་འདུག་སྤྲད་ཡ་ཡོད་ཟེར་ན་དེ་ཡ་ཡོད་མ་རེད། ད་མཐར་གཏུགས་ན་ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་ནས། བླང་དོར་གྱི་བཀའ་སློབ་གནང་། བླང་དོར་གྱི་ཆོས་གསུངས། འདི་སྤང་བྱ་རེད་ད། འདི་བླང་བྱ་རེད། འདི་སྡུག་ཅག་རེད། འདི་ཡག་པོ་རེད། འོ་དེ་འདྲའི་མར་ཅིག་ཆོས་གསུངས་ན་ཨ་ནི་གདུལ་བྱའི་རྒྱུད་ལ་དཔེ་ཉན་བཤད་བྱས་ནས་ཐོས་བསམ་སྒོམ་དེ་འདྲས་བྱས་ནས་སོ་སོ་གི་ཨ་ནི་དཔེ་ཅིག་རྟོགས་པ་རྒྱུད་ལ་སྐྱེས་ནས་མཐར་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲས་ཀྱི་ད་ཅིག་སངས་རྒྱས་བཅོམ་ལྡན་འདས་མ་རེད། རྗེ་རིན་པོ་ཆེ་ད་པོ་ཏི་18་གསུང་དགོས་ཡ་དེ་ཚོ་རྒྱུ་མཚན་དགོས་པ་རྒྱུ་མཚན་དེ་འདྲས་ཅིག་ཡོང་ཙང་ཨ་ནི་དཔེ་མི་སྲིད་པའི་ད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདི་ཞིག་ཞུ་དང་། ད་དེ་ནས་ཀྱི་ང་ཚོ་དེ་ཨ་ནི་ད་ལྟ་ལམ་རིམ་དེ་སྲི་ཞུ་མ་ད་ཁ་སང་འདི་ཡན་ཆད་ལ་སྔོན་འགྲོ་ཕྱིན་པ་རེད། ད་འདི་ནས་ཀྱི་ཨ་ནི་དཔེ་ད་ལམ་རིམ་དངོས་གཞི། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་ཀྱི་ད་མ་ཨ་ནི་ག་རེ། སངས་རྒྱས་གོ་འཕང་མ་ཐོབ་བར་དུ་ད་འདི་དངོས་གཞི་འདི་ནས་འགོ་བཙུགས་དགོས་རེད་ཟེར་བ། འོ་ཙི། ད་འདི་ནས་ད་ལྟ་འདི་ནང་ལ་དེ་མདོར་བསྡུས་མདོར་བསྡུས་རེད། ཨ་ནི་ལམ་རིམ་སྲི་ཞུ་ནང་ལ་ཡང་ད་ཁོ་མ་མདོར་བསྡུས་མདོར་བསྡུས་རེད་བ། ཡིན་ནའི་རྩ་བའི་གི་ད་ལམ་རིམ་ཆེན་པོ་རེད། ལམ་རིམ་རྣམ་བྱང་ལམ་སྦྱང་འདི་འདྲའི་གི་མི་ས་བཅད་དེ་བློ་ལ་ཆགས་ནས་དོན་དག་གནད་འགག་རྡོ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 ག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། དཔེར་ན་དང་པོ་ལམ་རིམ་གྱི་ད་མང་ཤོས་དེ་ཁྲིད་ལས་རིམ་གྱི་ལམ་རིམ་པའི་ཁྲིད་དེ་ལ་ཨ་ནི་དང་པོ་ག་རེ་མཛད་པ་པོའི་ཆེ་བ་བྱས། ཨ་ནི་ཆོས་ཀྱི་ཆེ་བ། ཨ་ནི་ག་རེ་ཆོས་ཉན་བཤད་བྱེད་པ་བྱས། དེ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་རྩ་བའི་ས་བཅད་བཞི་བྱས། ད་ལམ་རིམ་གྱི་ཡོད་ན་མེད་ན་རྩ་བའི་ས་བཅད་བཞི་འདི་རེད་བ། ད་འདི་ནས་ཀྱི་ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ། ཨ་ནི་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་རེད་བ། བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་བྱས། འོ་དེ་གསུངས་ན་རེད་བ། ད་དང་པོ་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ད་དགེ་རྒན་བསྟེན་ཚུལ་དེ་རེད་བ། དཔེ་མི་སྲིད་གལ་ཆེན་པོ་རེད་བ། ད་ང་རང་ནང་ཆོས་ནས་ཡིན་ནི་ད་རྩ་བ་ཉིད་ནས་ཆོས་ཁས་མི་ལེན་ཅིག་འདི་འདྲ་ཡིན་ན་ཁོ་སློབ་སྦྱོང་བྱེད་དགོས་རེད་བ། སློབ་སྦྱོང་བྱེད་པ་ལ་དགེ་རྒན་ཅིག་བསྟེན་དགོས་རེད་བ་ཟེར་བ། དེང་སང་འཛམ་བུ་གླིང་འདི་ནང་ལ་ཆོས་ལེན་མཁན་ཁས་ལེན་མཁན་ཡོད་རེད། ཆོས་ཁས་མི་ལེན་ཡོད་རེད། ཆོས་ཁས་ལེན་མ་ལེན་ཟེར་མཁན་དེ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་པའི་སྐད་ཆ་གང་ཡང་མ་རེད་བ། འཛམ་བུ་འདི་ནང་ལ་ཆོས་ལུགས་བརྒྱ་ཕྲག་མང་པོ་ཡོད་རེད་བ་ཟེར་བ། ཆོས་ལུགས་བརྒྱ་ཕྲག་མང་པོ་ཡོད་རེད། ཁོ་རང་ཚོ་ཆོས་ཁས་ལེན་པ་ལེན་མཁན་བྱས། ཨ་ནི་དུམ་བུ་འདྲ་བོ་ནང་པ་ཅིག་འཛམ་བུ་འདི་ནང་ལ་ཨ་ནི་ཆོས་ཁས་ལེན་ཕྱོགས་ཤིག་བྱས། ཨ་ནི་ཆོས་ཁས་མི་ལེན་མཁན་ཅིག་བྱས། ད་རྩ་བ་ཉིད་ནས་ཆོས་ཁས་མི་ལེན་མཁན་ཅིག་ཡིན་ན་ཡང་ད་ཤེས་ཡོན་སྦྱང་དགོས་ཡོང་ཙང་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་འདུག་ཨ་ཟེར་བ། དགེ་བའི་བཤེས་གཉེན་བསྟེན། དགེ་བའི་བཤེས་གཉེན་དེ་ཡང་ཨ་ནི་ད་ཅིག་ཁོ་དགེ་བའི་བཤེས་གཉེན་ཁོ་རང་དེ་ཡང་ཨ་ནི་ཅིག་སྔར་ཅིག་སློབ་གཉེར་བྱས་ནས་མཐར་ཕྱིན་ནས་ལག་འཁྱེར་དེ་འདྲས་ཁྱེར་ཨ་ནི་ཁོ་ཅིག་དགེ་རྒན་འདྲ་བོ་བསྐོས། ཁོ་ལ་ད་མཚན་ཉིད་མང་པོ་ཚང་གི་འདུག་ཨ་ཟེར་བ། འདི་ནང་བཞིན་གྱི་ང་རང་ནང་པ་སངས་རྒྱས་པའི་ད་ལུགས་ལ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ད་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ད་དེའི་སྔོན་ལ་ཐབས་ལམ་མང་པོ་ཅིག་མ་ཅིག་ཉམས་ལེན། གཞུང་གི་དོན་དག་གཏན་ལ་འབེབས་ནས་ཨ་ནི་ཅིག་དགེ་ཕྲུག་དེ་ལ་ད་དཔེ་ཅིག་ཕར་བསླབས་ནས། འོ་དེ་འདྲས་ཀྱི་ཅིག་དེ་རྒྱུ་མཚན་རིགས་པ་དང་རྒྱུ་མཚན་མང་པོ་ཅིག་ཐོག་ནས་བསླབས་ནས་ད་ཚར་འགྲོ་བ་ཡིན་ན་ཨ་ནི་ཅིག་ཕ་གི་སློབ་མ་དེ་སེམས་བསྡུས་ནས་སེམས་བསྡུ་ཡ་སེམས་བཅོས་ཐབས། བླང་བྱ་དང་དོར་བྱའི་རྣམ་དབྱེ་ཕར་འབྱེད་ཐུབ་ཡ། དེ་འདྲས་ཀྱི་སྟེང་ནས་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ད་ཅིག་ཤེས་རབ་ལྡན་ཡ་ཅིག་ད་དགེ་རྒན་དེ་གིས་བྱེད་དགོས་ཡིན་ཙང་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་བ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལམ་གྱི་རྩ་བ་དེ་ལ་ཨ་ནི་ཅིག་གཞུང་ཁ་ཤས་ནང་ལ་ཨ་ནི་ཅིག་ང་ཚོ་ལམ་གཙོ་རྣམ་གསུམ་བཞག་མཁན་ཅིག་ཡོང་འདུག་ཨ། ཨ་ནི་ངེས་འབྱུང་བྱས་བྱང་ཆུབ་སེམས་ཡང་དག་པའི་ལྟ་བ། འདི་གསུམ་དེ་ཨ་ནི་ཅིག་རྩ་བ་བྱས། ལམ་གྱི་རྩ་བ། དེའི་གི་རྩ་བ་དེ་ཨ་ནི་དགེ་བའི་བཤེས་གཉེན་འདི་འདྲའི་སྦྱར་ཚུལ་ཅིག་ཡོང་འདུག་འོ་དེ་ཞུ་ད། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་བ། ད་དགེ་བའི་བཤེས་གཉེན་མཚན་ཉིད་ད་མ་ཤེས་དུ་བ་ལས་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་བསྟེན་ནས་ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱང་བའི་ཚུལ། ད་འདི་ལ་དེ་ཨ་ནི་བསྟེན་ནས་ཇི་ལྟར་སྦྱང་བའི་བློ་ཚུལ་འདི་ལ་ད་འདི་ནས་ཀྱི་ད་ལམ་རིམ་དཔེ་ཆ་འདི་ནི་མ་ཡོངས་རྫོགས་འདི་ན་ཁུངས་བསྡུས་པར་ཟེར་བ། ད་སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཚུལ། ཨ་ནི་སྐྱེས་བུ་འབྲིང་དང་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་ཚུལ། ད་དཔེ་ཆར་དགེ་བའི་བཤེས་གཉེན་བསྟེན་ཚུལ་ནི་ད་དེ་ནས་ཀྱི་དལ་འབྱོར་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ། ལས་རྒྱུ་འབྲས། ཨ་ནི་འཁོར་བའི་ཉེས་དམིགས། ད་དེ་ནས་ཀྱི་ཨ་ནི་ཅིག་བདེན་བཞི་དང་བདེན་གཉིས་རྟེན་འབྲེལ་ཡན་ལག་12ལ་སོགས་པ། ཨ་ནི་བྱང་ཆུབ་སེམས་བསྐྱེད་ཚུལ། ཐམས་ཅད་ད་འདི་ནས་བློ་ཇི་ལྟར་སྦྱང་ཚུལ་ནང་སླེབས་ཀྱི་རེད། ད་འདི་ལ་ཨ་ནི་དང་པོ་འདི་ལ་ག་རེ་ཟེར་ན། ད་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། ད་དེ་དེ་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན་བྱས། མ་བསྟེན་པའི་ཉེས་དམིགས་བྱས། དེ་དག་གི་དོན་བསྡུ་བ། ད་དང་པོ་བསྟེན་བྱ་དགེ་བའི་བཤེས་གཉེན་ཟེར་ཡིན་རེད་བ། སོ་སོ་དགེ་བའི་བཤེས་གཉེན་དང་ཅིག་བསྟེན་དགོས་ཀྱི་ཡོད་ན། ཨ་ནི་དེ་འདྲའི་དགེ་བའི་བཤེས་གཉེན་དེ་ལ་ད་མཚན་ཉིད་ག་འདྲས་ཅིག་ཚང་དགོས་ཡོད་རེད། འོ་དེ་ཞུ་གི་ཡིན་ཟེར་བ། ད་དེ་ཚོ་ས་བཅད་དེ་ཚོ་ང་ཚོ་ལམ་རིམ་ཆེན་མོ་ནས་རིམ་པ་ཅིག་མ་ཡོད་མ་རེད་ད་ཟེར་བ། དེ་འདྲའི་ཞུ་བསྡད་ན་དུས་ཚོད་ཁོ་རང་ཚར་ཡ་ཡོད་མ་རེད་ཟེར་བ། ད་ཁོ་ད་འདི་འདི་སྲི་ཞུ་མ་དང་འདི་གཉིས་ཀྱི་མཚམས་ག་བ་ག་བ་ག་དུ་མ་གཏོགས་ཅིག་ལམ་རིམ་ཆེན་མོ་ཡིན་ན་ད་དེ་འདྲའི་ལ་ས་ཤོག་གུ་20 30ཙམ་ཡོད་རེད་ཟེར་བ། འོ་དེ་གསུངས་ད་ཡང་། ཨོ་ལགས་སོ། ད་འདི་ནི་དེ། ཨོ་ལགས་སོ། ད་འདི་འདི་ལམ་རིམ་ཉམས་མགུར་མ། དགེ་བའི་བཤེས་གཉེན་བསྟེན་ཚུལ་འདུག་ཨ། ད་དངོས་གཞི་དེ་ལ། གཉིས་པ་དངོས་གཞི་ལ་ཡང་གསུམ་འདུག་ཨ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་སྦྱང་བ། སྐྱེས་བུ་ཆུང་ངུ་དང་དང་པོ་སྐྱེས་བུ་ཆུང་ངུ་དང་ལམ་གྱི་རིམ་པ་བློ་སྦྱང་བ་བྱས། ཨ་ནི་སྐྱེས་བུ་འབྲིང་དང་བྱས། ཨ་ནི་སྐྱེས་བུ་ཐུན་མོང་ལམ་གྱི་རིམ་པ་གསུམ་ལས། ད་དང་པོ་རྩ་བ་རེད། དང་པོ་ལ་རྩ་བ་བྱས། དེ་ནི་འདུས་བྱས་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་ཞིང་། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་དང་ཡང་དེ་བཞིན་བསྐྱང་འཚལ་ལོ། ད་གཙོ་བོར་འགྲོ་བ་ཟེར་ན། ཨ་ནི་དགེ་བའི་བཤེས་གཉེན། བསྟེན་བྱ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་ད་མཚན་ཉིད་ཟེར་ན་མི་འདུག་ཨ་ནི་ཁོའི་ཁྱད་ཆོས་ད་གསུངས་འདུག་ཨ། ད་དང་པོ་དེ། དེ་ནི། ད་དེ་ནི་ཟེར་ན་དེ་ནི་ཟེར་ན་ད་འདི་ངེད་ལ་ཁ་སང་དེ། ཨ་ནི་ཅིག་ཆོས་བཤད་མཁན་དེ་ལ་ཁྱད་ཆོས་ག་ཚོད་ཚང་དགོས་རེད། ཨ་ནི་ཆོས་ཉན་མཁན་དེ་ལ་ཨ་ནི་ཅིག་ཁྱད་ཆོས་ག་ཚོད་ཚང་དགོས་རེད། ཆོས་བཤད་མཁན་དེ་ལ་ཕན་ཡོན་ག་ཚོད་ཡོད་རེད། ཕན་ཡོན་20། ཆོས་ཉན་མཁན་དེ་ལ་ཨ་ནི་ཕན་ཡོན་དེ་འདྲའི་བསམ་པ་དང་སྦྱོར་བའི་སྒོ་ནས་མང་པོ་གསུངས་སོང་། ད་དེ་འདྲས་ཀྱི་བཤད་ནས་ཟེར། ད་འདི་ཚེ་ལེགས་ཚོགས་ཇི་སྙེད་པས། འདི་ཟེར་ན་སྐྱེ་བ། སྐྱེ་བ་འདི་དང་ཕྱི་མ། ད་ལེགས་ཚོགས་ཟེར་ན་ཡོད་རེད་བ། ད་ཅིག་དཔེར་ན་ཅིག་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་རེད། ཨ་ནི་ཅིག་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་དེ་འདྲས་ཀྱི་ཆེད་དུ་རེད། ད་འདི་དོན་དག་དེ་ན། དེ་ནི་སྐལ་བ་དང་ལྡན་པའི་གདུལ་བྱ་རྣམས། ད་ང་རང་ཚོ་སྐལ་བ་དང་ལྡན་པའི་གདུལ་བྱ་ཟེར་ཡིན་ག་རེ་ཟེར་ན་ཨ་ནི་ཆོས་བྱེད་ཡ་ལ་སྐལ་བ། ད་ལྟ་གི་བསྐལ་པ་དེ་ང་ཚོ་སྒྲོན་མེའི་བསྐལ་པ་ཡིན་གསུངས་རེད་བ། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་ལུང་གི་བསྟན་པ་རྟོགས་པའི་བསྟན་པ། རྒྱ་གར་ནས་མདོ་སྔགས་གཉིས་ཀྱི་བསྟན་པ་དེ་དཔེ་ཅིག་མུན་པ་ནང་ན་ཨ་ནི་སྒྲོན་མེ་ཅིག་སྤེལ་བ་ཡིན་ན་ནི་གསལ་པོ་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་སྒྲོན་མེའི་བསྐལ་པ། སྐལ་བ་དང་ལྡན་པ་ཆོས་བྱེད་ཡ་ལ་སྐལ་བ་དང་ལྡན་པ་བྱེད། ད་ང་རང་ཚོ་དཔེ་ཅིག་དལ་བ་བརྒྱད་དང་འབྱོར་བ་འདི་ཚང་བའི་ཨ་ནི་མི་ལུས་ཀྱི་རྟེན་བཟང་རིན་པོ་འདི་འདྲས་ཅིག་གི་ད་ཆོས་བྱེད་ཡ་སྐལ་བ་དང་བཟང་པོ་རེད་བ་ཁོ། སྐལ་བ་དང་ལྡན་པའི་གདུལ་བྱ་རྣམས། འདི་དང་ཟེར་ན་ཚེ་འདི། ཚེ་འདི་རེད་བ། ཚེ་འདི་དང་ཕྱི་མའི་ལེགས་ཚོགས་ཇི་སྙེད་པ་ཟེར་དགེ་བའི་བཤེས་གཉེན་དམ་པ། ད་དགེ་བའི་བཤེས་གཉེན་ཟེར་ན་དགེ་བའི་བཤེས་གཉེན་རེད་བ། དགེ་བའི་བཤེས་གཉེན་དམ་པ། དུལ་བ། ཞི་བ། ཉེ་བར་ཞི་བ། ད་དེ་འདྲས་ཀྱི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་ག་རེ། མདོ་སྡེ་རྒྱན་སྐབས་སུ་ཡིན་ན་ཨ་ནི་ཆོས་བཅུ་དང་ཚང་བ། ད་ལྟ་སྐབས་འདིར་ནི་དེ་ཆོས་གཙོ་བོ་ད་བསླབ་པ་གསུམ་བཞག་འདུག་ཨ། འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། མདོ་སྡེའི་སྡེ་སྣོད་ཀྱི་ཨ་ནི་ཅིག་བརྗོད་བྱ་ཏིང་ངེ་འཛིན་གྱི་བསླབ་པ། མངོན་པའི་སྡེ་སྣོད་ཀྱི་བསླབ་པ་ཨ་ནི་ཤེས་རབ་ཀྱི་བསླབ་པ་གསུམ་དང་ལྡན་པ་ཞིག་དགོས་རེད། ད་དེ་མ་འགྲེལ་བཤད་གསལ་པོ་དེ་མ་ཞུ་བའི་ཕྱིར་བ། འདི་འདུག་བ་དེ། འོ་ལགས་སོ། དུལ་བ་དང་ཟེར་ན་ཚུལ་ཁྲིམས་བསླབ་པ་དང་ལྡན་པ་བྱེད། དེ་འདྲའི་དགེ་བའི་བཤེས་གཉེན་དེ་ལ། ཞི་བ་ཟེར་ན་ཏིང་ངེ་འཛིན་གྱི་བསླབ་པ་བྱེད། ཉེ་བར་ཞི་བ་ཟེར་ན་ཨ་ནི་ཅིག་ཤེས་རབ་ཀྱི་བསླབ་པ། ཉེ་བར་ཞི་བའི་ཡོན་ཏན་མཚན་ཉིད་དང་ལྡན་པ་ཚུལ་བཞིན་དུ་བསྟེན་པས། རྒྱུ་ལས། འབྲེལ་བའི་འབྲས་བུ་ལེགས་པའི་ཚོགས་ཐམས་ཅད་རང་འགྲུབ་ཏུ་བྱེད་པའི་རྩ་བ་ནི་དགེ་བའི་བཤེས་གཉེན་ཡིན། ད་དེ་འདྲའི་གི་ཚེ་འདི་དང་ཕྱི་མའི་གི་ཅིག་དེ་འདྲའི་གི་ཅིག་ལེགས་ཚོགས་བྱུང་ཡག་གི་རྩ་བ་འདྲ་བོ་སུ་ཟེར་ན་ཨ་ནི་དགེ་བའི་བཤེས་གཉེན་རེད་ཟེར་བ། དེ་འདྲའི་དགེ་བའི་བཤེས་གཉེན་དེ་ཡང་ཨ་ནི་ཅིག་ལམ་མ་ནོར་བ་སྟོན་པའི། ལམ་ལོག་པ་མ་ཡིན་མཁན་ལམ་མ་ནོར་བ་སྟོན་པའི་ནམ་རྒྱུན་ང་ཚོ་ག་རེ་ཟེར་ན། ཨ་ནི་ཅིག་ལམ་ལོག་པ་ལས་ཁྱད་པར་འཕགས་པ་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་འཕགས་པ་བྱང་ཆུབ་སེམས་ཡོད་རེད་བ། དེ་འདྲའི་གི་ཅིག་ལམ་ལོག་པ་འདྲ་བོ་དེ་འདྲའི་བསྟན་མཁན་གྱི་དགེ་བའི་བཤེས་གཉེན་མ་ཡིན་པ། ལམ་ཡང་དག་པ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པའི། ཨ་ནི་ཅིག་ལམ་རིམ་གྱི་ད་ཅིག་མ་གཞུང་དང་མཐུན་པའི་ཨ་ནི་ཅིག་གདུལ་བྱ་དེ་འདྲའི་རྒྱུད་ལ་ཅིག་མ་འོངས་པ་ན། ལམ་རིམ་གྱི་ཨ་ནི་ཅིག་བརྗོད་བྱ་རྒྱུད་ལ་སྐྱེས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལམ་གཙོ་རྣམ་གསུམ་ལ་སོགས་པའི་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་དེ་འདྲའི་གི་ངེས་འབྱུང་བསམ་པ་དང་ཨ་ནི་ཕར་ཕྱིན་བཅུ་གི་ཉམས་ལེན་ལ་སོགས་པ་དེ་འདྲའི་གི་ལམ་ཅིག་རྣམ་པར་དག་པ་སྟོན་མཁན། ལམ་མ་ནོར་བ་སྟོན་པའི་བླ་མ། བླ་མ་དགེ་བའི་བཤེས་གཉེན་དམ་པ་དེ་ཉིད་ལ་རག་ལས་ཤིང་། སྟེར་བ་དང་། ཚེ་འདི་དང་ཚེ་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གང་ག་དེ་སུ་ལ་རག་ལས་ཀྱི་ཟེར་ན་ནི་དགེ་བའི་བཤེས་གཉེན་ལ་རག་ལས་ཀྱི་རེད། དགེ་བའི་བཤེས་གཉེན་དེ་ཡང་ཕྱི་ཨ་ནི་ང་རང་ཚོ་ནམ་རྒྱུན་གྱི་ཅིག་འཛམ་བུ་གླིང་གི་སློབ་གྲྭ་གི་ཅིག་དགེ་རྒན་དང་། ཨ་ནི་ནམ་རྒྱུན་ང་ཚོ་ནང་པའི་ཆོས་ནས་བཤད་པའི་དགེ་བའི་བཤེས་གཉེན་གཉིས་དེ་རྩ་བའི་གི་ད་ཀུན་སློང་འཁྱེར་སྟངས་སྒོ་ནས་ཏོག་ཙམ་ཁྱད་པར་ཡོད་རྒྱུ་རེད། ད་ལྟ་ནང་པ་སངས་རྒྱས་པའི་ཅིག་བཤད་ཡ་འདི་འདྲས་དེ། ཨ་ནི་ཅིག་ཁོ་ཆོས་དང་མཐུན་པའི་བཤད་ཡ་གི་ཆོས་ཤེས་བྱ་མ་གཏོགས་ད་འདི་ལ་ཆབ་སྲིད་དང་དཔལ་འབྱོར་དང་ཨ་ནི་ཅིག་ཕར་ཕྱོགས་མི་ལ་གནོད་ཡ་དང་དེ་འདྲས་ཀྱི་རྩ་བ་ཉིད་ནས་ཡོད་མ་རེད་བ། མི་ལ་ཕན་ཐོགས་ཡ་ཤེས་ཅིག་གསུངས་བསྡད་དགོས་རེད་བ། ཨ་ལས་འོ་དེ་གསུངས་ན། འོ་འདི་རེད། དེ་འདྲས་ཡིན་བ་ད་ད་ལེགས་པའི། ལེགས་པའི་ཚོགས་རྣམས་ཨ་ནི་རང་འགྲིགས་སུ་བྱུང་བ། ལེགས་པར་རྟེན་འབྲེལ་ལེགས་པར་འགྲིག་པ་ཟེར་རྣམ་བཞི་གསུངས་པ་དང་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ཟེར་ནོ། རྟེན་འབྲེལ་ལེགས་པར་འགྲིག་པའི་དེ་འདྲའི་གི་ཅིག་ལེགས་པའི་ཚོགས་ལ་སོགས་པ་ཨ་ནི་ཅིག་རང་འགྲིགས་སུ་བྱུང་བའི་དེ་འདྲའི་དེ་དགེ་བའི་རྩ་བ་ག་ག་ད་བྱེད་པ་དེ་ཨ་ནི་རྩ་བ་ནི་ལམ་གྱི་བཤེས་གཉེན་བསྟེན་ཚུལ། ལམ་གྱི་བཤེས་གཉེན་བསྟེན་པའི་ཨ་ནི་ཅིག་ག་ས་མ་ནོར་བ་བསྟེན་པའི་བླ་མ་དགེ་བའི་བཤེས་གཉེན་དེ་འདྲའི་རག་ལས་ཀྱི་རེད། དེ་འདྲའི་རག་ལས་པ་ཡིན་ཙང་ཨ་ནི་འབད་པ་ཆེན་པོའི་སྒོ་ནས་ད་དེ་འདྲའི་དགེ་བའི་བཤེས་གཉེན་བསྟེན་དགོས་རེད། འབད་པ་ཆེན་པོ་ཟེར་དུས་དཀའ་ལས་འདྲ་བརྒྱབ་ནས། ད་ང་ཉི་མ་ཁ་ཤས་ཤིག་ཨ་ནི་ཅིག་དེ་འདྲའི་ དགེ་རྒན་བསྟེན་གྱི་ཡིན། འདི་ནས་ང་བསྟེན་གྱི་མེད། དེ་འདྲས་མ་ཡིན་པ། ད་དེ་འདྲའི་དགེ་རྒན་བསྟེན་ཡ་དེ་ཚེ་འདི་དང་ཕྱི་མ། མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་བར་དུ་དགེ་བའི་བཤེས་གཉེན་ལ་བརྟེན་ནས་ཞིག་འགྲོ་དགོས་ཀྱི་རེད་བ། ཞིག་ལམ་སངས་མ་རྒྱས་བར་དུ་ང་ཚོ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། ཐ་ན་ད་ལྟ་ཡིན་ན་ཅིག་བྱམས་པ་མགོན་པོ་དང་སྤྱན་རས་གཟིགས་དང་ཁོ་རང་ཚོ་ད་ང་རང་ཚོ་ཅིག་དགེ་བའི་བཤེས་གཉེན་བསྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མིའི་ཞབས་ལ་གཏུགས་ནས་ད་ལྟ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་འབད་པ་ཆེན་པོའི་སྒོ་ནས་ཨ་ནི་བསམ་པས་བསྟེན་པ་དང་སྦྱོར་བས་བསྟེན་ཚུལ། ད་བསམ་པས་བསྟེན་ཚུལ་ཟེར་མཁན་ད་ལྟ་སྐབས་འདིར་དེ་གསལ་པོ་གང་ཡང་མི་འདུག་བ། ལམ་རིམ་ཆེན་མོའི་ནང་དུ་ཨ་ནི་ཅིག་དགེ་བའི་བཤེས་གཉེན་ལ་དད་པ་སྦྱང་བ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་སྐྱེ་བ་ཟེར་བ། འོ་དེ་འདྲས་ཅིག་ད་དགེ་བའི་བཤེས་གཉེན་དེ་ལ་ཅིག་དད་པ་སྐྱེ་དགོས་ཀྱི་རེད། གུས་པ་སྐྱེ། ཨ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་ཅིག་དགེ་བའི་བཤེས་གཉེན་དེ་གིས་ཤེས་རྒྱུད་བསྡུས་པའི་བྱིན་གྱིས་བརླབས་པ། ཨ་ནི་སྐད་ཅིག་གསུངས་པའི་བྱིན་རླབས་དང་དེ་འདྲས་འཇུག་ཡག་གི་ད་ཁྱད་ཆོས་མང་པོ་ཞིག་ལམ་རིམ་ཆེན་མོ་ལ་གསུངས་འདུག་བ། ད་སྦྱོར་བས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་ཟེར་མཁན་དེ་ད་ད་ལྟ་བླ་མ་50་པའི་ནང་ལ་མང་པོ་གསུངས་འདུག་ཅིག་བླ་མ་ལ་ད་ཅིག་ཞབས་ཕྱི་ཞུ་དགོས་ཡ་དང་ད་དེ་འདྲའི་རིགས་མང་པོ་ཞིག་གསུངས་ཤག་ད་ཁྱད་མི་འདུག་ར་བ། འོ་ལ། བསམ་པས་ཟེར་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་རྣམས་ཚུལ་བཞིན་བསྟེན་ན་ཟེར། ཨ་ནི་བསྟེན་པར་བྱ་བ་ནི་ལེགས་ཚོགས་འབྱུང་བ་མེད་ན་མི་རུང་བ། དེ་འདྲའི་གི་ཅིག་ལེགས་ཚོགས་འབྱུང་བ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་སོ་སོའི་རྒྱུད་ལ་ཨ་ནི་ཅིག་ཡོན་ཏན་སྐྱེ་བ་ལ་མེད་ན་མི་འབྱུང་བ་དེ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་རེད་ཟེར་བ། དེ་འདྲའི་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་འདྲའི་གི་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་རྒྱུར་མཐོང་བ་ཡིན་པ་ཡིན་ཙང་ཨ་ནི་དེ། རྒྱུ་རུ་མཐོང་ཞིང་ཤེས་པར་བྱས་ནས། ཨ་ནི་སྲོག་གི་ཕྱིར་ཡང་མི་སྡུག་པའི་སྙིང་སྟོབས་བསྐྱེད་ནས། ད་དེ་འདྲས་ཀྱི་ཅིག་ཚེ་འདི་ཕྱི་གཉིས་ཀྱི་ལེགས་ཚོགས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་དེ་འདྲས་ཀྱི་རྒྱུ་མེད་ན་མི་འབྱུང་བ་དེ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་ཡིན་པ་ཙང་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་པ་ཤེས་ནས། ཨ་ནི་སྲོག་གི་ཕྱིར་ཡང་མི་སྡུག་ད་བསྟེན་ཕྱིན་ཆད་ལ་ད་ཁྱོད་རང་ཨ་ནི་ང་ཁྱོད་རང་ཤི་གི་ཡིན་པས་དགེ་བའི་བཤེས་གཉེན་བསྟེན་གྱི་ཡིན་ཟེར་ན་ང་དགེ་བའི་བཤེས་གཉེན་བསྟེན་གྱི་ཡིན། དེ་འདྲའི་གདམ་ག་བཏང་ཡ་ཅིག་རེད་བ། ཨ་ནི་སྙིང་སྟོབས་སྐྱེ་ཡ་ཅིག་རེད། འོ་དེ་གསུངས་ད། དེ་ལ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་ཞིང་། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་དེ་ཡང་དེ་བཞིན་བསྐྱང་ག་ས། འོ་ལེ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་གིས་དེ་བཞིན་བསྐྱང་འཚལ་ལོ་གསུངས་འདུག་བྱས་པ་ཙང་ཨ་ནི་བླ་མའི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་པ། བླ་མའི་བཀའ་དེ་པའི་ཚུལ་བཞིན་དུ་སྒྲུབ་ཡ། འོ་དེ་འདྲའི་གི་བྱས་པ་དེ་ནི་ཨ་ནི་རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། ཐར་པ་འདོད་པའི་ཐར་པ་འདོད་མཁན་བདག་ཅག་ཀྱང་ཨ་ནི་དེ་བཞིན་དུ་ཨ་ནི་པའི་ག་རེ་ཟེར། ཐར་འདོད་དག་གིས་དེ་བཞིན་བསྐྱང་འཚལ་ལོ། དེ་འདྲའི་བྱེད་ཀྱི་ཡིན། ཞེས་འདོད་དོ། ཞེས་དོན་གྱིས་གདུལ་བྱ་རྣམས་ལ་འདོམས་པར་མཛད་དོ། ང་རང་ཚོ་གི་རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད་ཟེར། བདག་ཅག་ང་རང་གིས་ཡང་དེ་འདྲའི་པའི་རྗེ་རིན་པོ་ཆེ་གིས་དེ་འདྲའི་གནང་བ་ནང་བཞིན་ང་རང་ཡང་བྱེད་ཀྱི་ཡིན། ད་དེ་འདྲའི་རེད་དོ། འོ་དེ་གསུངས་ནི་རེད་བ། ད་དེ་ནས་སྲི་ཞུ་མ། Okay, let's move into the essence of refined gold. འོ་ལ། ད་སྲི་ཞུ་མའི་སྐབས་སུ་དེ་ནི་དངོས་གཞི་དགེ་བའི་བཤེས་གཉེན། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ་རེད་བ། འོ་ན་དེ་ལྟ་བུའི་གདམས་ངག་ཚུལ་བཞིན་དུ་ཉན་པ་ལ། ད་རེད་བ། དེ་ལྟ་བུའི་ཚུལ་བཞིན་དུ་ད་འདི་སྒང་ལ་མང་པོ་ཅིག་གསུངས་ནས་གདམས་ངག་ད་ལམ་རིམ་ཚུལ་བཞིན་དུ་ཉན་པ་ལ་ཟེར། ཨ་ནི་ཕན་ཡོན་བསླབ་བྱར་གསུངས་པ་དེ་ལྟར་ན་ཟེར། ད་འདི་གོང་ལ་གསུངས་སོང་། གདམས་ངག་བཤད་པ་དང་ཨ་ནི་དཔེ་ཅིག་རླབས་ཆེན་གྱི་ཨ་ནི་ཕན་ཡོན་20་གསུང་ཡ་དང་། ཨ་ནི་ཉན་མཁན་ལ་ཡང་ཉན་མཁན་ལ་ཡང་དེ་འདྲས་ཀྱི་གདམས་ངག་ཨ་ནི་དཔེ་20་གསུང་བ་དེ་ལྟར་ན་ཟེར། འོ་ལགས་སོ། གདམས་ངག་ཁྱད་པར་ཅན་དེ་གང་ཟག་ཇི་ལྟ་བུ་ཞིག་ལས་ཉན་དགོས་སྙམ་ན། ད་གང་ཟག་ཁྱད་པར་ཅན་ཟེར་དུས་སྒང་ལ་གདམས་ངག་ཁྱད་པར་ཅན་ཟེར་ད་ལམ་རིམ་དེ་རེད་བ། ལམ་རིམ་དེ་ཨ་ནི་གང་ཟག་ལམ་རིམ་ཁྱད་པར་ཅན་དེ་ཨ་ནི་དེ་གང་ཟག་ཇི་ལྟ་བུ་ཞིག་ཉན་དགོས་སྙམ་ན། ཟེར་དུས་སྒང་ད་དེ་འདྲས་ཀྱི་ལམ་རིམ་ཁྱད་པར་ཅན་དེ་ཨ་ནི་སྐད་ཅིག་ཉན་ས་ཡི་རྟེན། བསྟེན་བྱ། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད་རེད་བ། བསྟེན་བྱ་དགེ་བའི་བཤེས་གཉེན་ཟེར་དེ། དེ་འདྲས་ཀྱི་བསྟེན་བྱ་དགེ་བའི་བཤེས་གཉེན་ཟེར་མཁན་དེ་འདྲ་གང་འདྲ་ཞིག་དགོས་ཀྱི་རེད་སྙམ་ན་ཟེར། སྤྱིར་དམ་པའི་ཆོས་ཉན་པར་འོས་པའི་ཟེར་བཤེས་གཉེན་ལ། སྤྱིར་བཏང་ཟེར་ད་སྤྱིར་བཏང་གི་སྤྱིར་བཏང་ད་ང་རང་ཚོ་ལམ་རིམ་མ་ཡིན་པའི་ད་ཆོས་མང་པོ་ཅིག་ཉན་ཡོད་རེད། འོ་དེ་འདྲས་ལ་ཟེར་བ། བཤེས་གཉེན་ལ་ཐེག་པ་ཆེ་ཆུང་དང་། དགེ་བའི་བཤེས་གཉེན་ལ་ཨ་ནི་ཅིག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན། ཐེག་པ་ཆུང་ངུའི་དགེ་བའི་བཤེས་གཉེན། ཨ་ནི་སྔགས་ཀྱི་དགེ་བའི་བཤེས་གཉེན། ད་ཐེག་པ་ཆུང་ངུ་ལ་ཨ་ནི་ཉན་ཐོས་ཀྱི་གཞུང་ན་བཤད་པའི་ད་ཅིག་ཉན་ཐོས་ཀྱི་དགེ་བའི་བཤེས་གཉེན། ད་རང་རྒྱལ་གྱི་དགེ་བའི་བཤེས་གཉེན། དཔེར་ན་སྐྱེས་བུ་ཆུང་ངུ་གི་ཨ་ནི་དགེ་བའི་བཤེས་གཉེན། སྐྱེས་བུ་འབྲིང་གི་དགེ་བའི་བཤེས་གཉེན། ད་དེ་འདྲའི་ཁྱད་པར་མང་པོ་ཅིག་ཡོད་རེད་བ་ཟེར་བ། ཐེག་པ་ཆེ་ཆུང་དང་མདོ་སྔགས་ཀྱི་སྐབས་ནས་བཤད་པའི་མདོ་དང་། སྐབས་ནས་མདོ་སྔགས་ཀྱི་སྐབས་ལས་ཟེར། བཤེས་གཉེན་གྱི་མཚན་ཉིད་མི་འདྲ་བ་ཟེར་གསུངས་ཀྱང་། དེ་འདྲའི་སྐབས་ན་ཨ་ནི་དགེ་བའི་བཤེས་གཉེན། བསྟེན་བྱ་དགེ་བའི་བཤེས་གཉེན་དེ་ལ་ཨ་ནི་མི་འདྲ་བ་མང་པོ་ཞིག་གསུངས་ཤག་འོ་དེ་གསུངས་ནས། ད་གདམས་པ་རིན་པོ་ཆེ་འདི་ལྟ་བུ་ནི། ད་གདམས་པ་རིན་པོ་ཆེ་འདི་ལྟ་བུ་ཟེར་ཏེ་ད་ལམ་རིམ་ཟེར་བ། གདམས་པ་རིན་པོ་ཆེ་འདི་ལྟ་བུ་ནི་དཀའ་ཞིང་གནོད་པས། དགེ་བའི་བཤེས་གཉེན་ནི་ཟེར་མདོ་སྡེ་རྒྱན་ལ་བཤད་པ་ལྟར། ད་མདོ་སྡེ་རྒྱན་ཟེར་གཞི་བྱམས་པ་མགོན་པོས་གསུངས་པའི་ད་བསྟེན་བྱ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་ན་མི་འདུག་ད་ཁོ་རང་གི་ཁྱད་ཆོས་དེ་ལ་ཨ་ནི་མདོ་སྡེ་རྒྱན་ནས་གསུངས་པའི་ད་ཅིག་ཁྱད་ཆོས་10་ལྡན་པ་ཅིག་དགོས་ཀྱི་རེད་ཟེར་བ། ད་སྐབས་འདིར་ད་འདི་གང་གསུངས་ས་འདི། ཐེག་པ་ཆེ་ཆུང་དང་མདོ་སྔགས་སྐབས་ནས་བསྟན་པའི། ད་སྔགས་ཀྱི་སྐབས་ནས་བཤད་པའི་ཨ་ནི་ཅིག་རྡོ་རྗེ་ཐེག་པའི་སྐབས་ནས་བཤད་པའི་བླ་མའི་མཚན་ཉིད། ཨ་ནི་དེ་ག་ནང་བཞིན་གྱི་ཅིག་འདུལ་བ་ནས་བཤད་པའི་ད་བླ་མའི་མཚན་ཉིད། ད་ད་ལྟ་སྐབས་འདིར་ཨ་ནི་མདོ་ལུགས་ནས་ཀྱི་ཅིག་ཐེག་པ་ཐུན་མོང་བ། ད་ཐུན་མོང་ཡོད་ར། ཐུན་མོང་བའི་སྐབས་ནས་ཨ་ནི་བཤད་པའི་ད་ལྟ་མདོ་སྡེ་རྒྱན་གྱི་མཚན་ཉིད་ད་དེ་འདྲའི་རིགས་མང་པོ་ཞིག་ཡོད་ཟེར་བ། ད་ད་ལྟ་སྔགས་ཀྱི་སྐབས་ནས་བཤད་པའི་བླ་མའི་མཚན་ཉིད་དེ་ལ་ཨ་ནི་ཅིག་ད་ལྟ་བླ་མ་50་པའི་སྐབས་སུ་མཚན་ཉིད་20་ཐམ་པ་ལྡན་གྱི་འདུག་ཨ། དེ་ཉིད་13་འདི་མཁས་པའི། སྒོ་གསུམ་ལས་དང་བློ་བྱས་བཟོ་ལྡན་དྲང་། གཡོ་དང་སྒྱུ་མའི་སྔགས་དང་རྒྱུད་བཞིན་གྱི། དེ་ཉིད་13་བྲི་དང་འཆད་འདོད་པས། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས། ད་ལྟ་དེ་བླ་མ་མཆོད་པའི་ཚིག་རེད་བ། བླ་མ་50་པའི་སྐབས་སུ་ཨ་ནི་ཅིག་ཕྱིའི་དེ་ཉིད་10་དང་ནང་གི་དེ་ཉིད་10་ལ་སོགས་པ་ད་ཅིག་མཚན་ཉིད་20་ཐམ་པ་དེ་འདྲའི་ཅིག་གསུངས་ཡོད་ཟེར་ལ། ད་སྔགས་ཀྱི་སྐོར་ལ་སྔགས་ནས་གསུངས་པའི་དེ་ཅིག་བླ་མའི་མཚན་ཉིད། དེ་ག་ནང་བཞིན་གྱི་ད་འདུལ་བའི་གི་སྐབས་ནས་གསུངས་པའི་བླ་མའི་མཚན་ཉིད་དེ་ལ་ཡང་ཨ་ནི་ཅིག་ཁྱད་ཆོས་13་ལྡན་དགོས་ཡ། མ་གི་ལྔ་དྲུག་སྐབས་འདུག་ཨ་ནི་ཅིག་བསྟན་པའི་ཡན་ལག་རྣམ་ཐར་ལོ་10་ལོན་པ། དགེ་སློང་བསྒྲུབས་ནས་ཚུལ་ཁྲིམས་རྣམ་པར་དག་པ། ཨ་ནི་ལོ་10་ལོན་དགོས་པ་དང་། ཨ་ནི་བསྟན་པའི་ཡན་ལག་རྣམ་ཐར་ལོ་10་ལ་མཁས་པའི་ཡན་ལག་འདུ་ཤེས་ལྔ་ཚན་བཅས། མཁས་པའི་ཡན་ལག་དང་འདུ་ཤེས་ལྔ་ཚན་ཟེར་དུས་འདུལ་བ་ལ་མཁས་པ། ད་དེ་འདྲའི་ཅིག་མང་པོ་ཞིག་པ་ཤེས་དགོས་རེད་ཟེར་བ། ད་སྐབས་འདིར་ཐུན་མོང་དབང་དུ་བྱས་པ་ཨ་ནི་མདོ་སྡེ་རྒྱན་སྐབས་སུ་མཚན་ཉིད་10། འོ་འདི་གསུངས། འོ་འདི་བྱས། ད་དེ་ནས་ད་ལྟ་མདོ་སྡེ་རྒྱན་སྐབས་སུ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་དགེ་བའི་བཤེས་གཉེན་འདི་ལ། ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་འདི་ལ་ཨ་ནི་མཚན་ཉིད་10། སྤྱིར་བཏང་ནས་ཆོས་ཨ་ནི་དཔེ་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ལ་ཨ་ནི་ཅིག་ཞིབ་འཇུག་ཡག་པོ་བྱེད་དགོས་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་རེད། ཨ་ནི་རྒྱ་གར་མཁས་པའི་གསུང་ནང་ན་ཐ་ན་ལོ་12་ཞིབ་འཇུག་བྱེད་དགོས་ཡོད། དགེ་བའི་བཤེས་གཉེན་ཅིག་རེ་གི་འདུག་དགེ་བའི་བཤེས་གཉེན་བསྟེན་ན་ག་རེ་ཕན་ས་རེད། ཁོ་ངའི་དགེ་བའི་བཤེས་གཉེན་འདྲ་བོ་བསྟེན་པ་ཡིན་ན་ང་དངོས་གནས་དྲང་གནས་ཅིག་མ་འོངས་པ་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ལམ་འདྲ་བོ་ཅིག་ཡོང་ས་རེད། ཡང་ན་ཅིག་མ་ངན་སོང་ལ་སྐྱེ་བཟོ་ཡག་ཡང་སྐྱེ་དེ་འདྲས། ཡང་ན་ཁོ་དགེ་བའི་བཤེས་གཉེན་བསྟེན་ནས་ངའི་སེམས་དུལ་ཡག་གི་དེ་འདྲས་ཅིག་ཐབས་ལམ་ཅིག་ཡོང་ས་རེད། ཡོང་ས་དེ་འདྲས་ཅིག་བརྟག་དཔྱད་བྱེད་ཡག་གི་དེ་འདྲས་མང་པོ་གསུངས་ཡོད་རེད། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ལས་སླ་པོ་ཅིག་མ་རེད། དགེ་བའི་བཤེས་གཉེན་བསྟེན་མཁན་ངོས་ནས་ཡང་ཅིག་དགོངས་པ་རྒྱ་ཆེན་པོ་བཞེས་ནས་བསྟེན་ཚུལ་ཅིག་དང་། ཨ་ནི་ཅིག་བསྟེན་བྱ་བླ་མའི་ངོས་ནས་ཡང་ཁོ་ལ་མཚན་ཉིད་མང་པོ་ཚང་དགོས་འདུག་ཨ་ཟེར་འོ་དེ་གསུངས་དང་། Okay. བྱས་ཙང་བོད་ལ་བླ་མ་བཀའ་གདམས་པའི་དགེ་བཤེས་བླ་མ་ཤར་བ་ཁོང་ཨ་ནི་ཆོས་གསུངས་བསྡད་ཀྱི་འདུག་ཨ། ད་ས་དེ་ང་འགྲོ་བའི་གསུངས་བསྡད་མིན་འགྲོ། ཨ་ནི་འཆད་ཁ་བ་ཟེར་མཁན་ད་ཅིག་ཆོས་ཞུ་ག་མ་ཕེབས། ཨ་ནི་དགེ་བའི་བཤེས་གཉེན་དེ་དངོས་གནས་དྲང་གནས་ཚུལ་བཞིན་དུ་མ་བསྟེན་ཅིང་ད་ཁོ་བརྟག་དཔྱད་བྱས་ནས་ཨ་ལས་ད་དངོས་གནས་དྲང་གནས་ཤར་བ་དེ་བསམ་གྱིས་མི་ཁྱབ་མཁས་པ་རེད་བ། ཨ་ནི་ཅིག་དགེ་བའི་བཤེས་གཉེན་ངའི་དགེ་བའི་བཤེས་གཉེན་ཡོང་ས་རེད་མ་ཤེས་བརྟག་དཔྱད་བྱས་ནས་ཆོས་ཞུ་ག་ཕེབས་རེད། ཨ་ནི་བླ་མ་འཆད་ཁ་བས་ཁོ་རང་ངོས་ནས་ང་ཅིག་བརྟག་དཔྱད་བྱེད་ག་སླེབས་མ་སོང་བྱས། ཨ་ནི་མི་ཆོས་ཞུས། དེ་འདྲའི་གི་བརྟག་དཔྱད་ནང་ནས་མཐའ་མ་འདྲ་བོ་ད་དངོས་གནས་དྲང་གནས་འདི་ངའི་དགེ་བའི་བཤེས་གཉེན་ཡོང་བ་འདུག་བསམ་ནས་ཨ་ནི་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་ཡ་དེ་འདྲའི་གི་ད་ལོ་རྒྱུས་ཅིག་བྱུང་བ་རེད་ཟེར་བ། ཡིན་ན་དགེ་བའི་བཤེས་གཉེན་ཅིག་བརྟག་དཔྱད་བྱས་ནས་བསྟེན་མ་བསྟེན་ཟེར་ཡང་ཆོས་ཞུ་ག་མ་ཡོང་དེ་འདྲའི་གནས་ཤིག་གང་ཡང་མ་རེད་ཟེར་བ། ཆོས་ཞུ་ཆོག་རེད་ཟེར་བ། ཆོས་ཞུ་ནས་སོ་སོ་སེམས་རྒྱུད་ལ་ཕན་ཡ་མ་གཏོགས་ཅིག་གནོད་ཡ་གང་ཡང་ཡོད་མ་རེད་བ། ད་དགེ་བའི་བཤེས་གཉེན་བསྟེན་ཟེར་དུས་ག་ལ་ཁོ་ཅི་ཡང་དེ་ཁོ་རང་དམ་ཚིག་དང་ག་རེ་ཡིན་ནའི་ཁྱད་པར་ཡོད་རེད། དེ་ལ་ཆོག་ཅིག་ཅིག་བྱང་ཆུབ་སེམས་དཔའི་གི་ད། བྱང་ཆུབ་སེམས་ཀྱི་ཉམས་ལེན་གདམས་པ་ཞུ་ཡ་དང་བླ་མ་གསེར་གླིང་པ་ད་ད་ལྟ་ཨིན་ཌོ་ནེ་ཤི་ཡ་ཅེས་གསུངས་འདུག་ཨ་ནི་ཅིག་དེ་དུས་ག་ལ་གྲུ་གཟིངས་ནང་ལ་དཔེ་ཟླ་བ་12། ད་དེ་འདྲས་ཀྱི་ཕེབས་ནས་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་པ། ཨ་ནི་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་12་བསྒྲུབས་ནས། ཐ་མ་འདྲ་བོ་དེ་ད་མི། རྩ་བ་ཉིད་ནས་ད་ཞལ་མ་མཇལ་ནས་འཕགས་པ་ཐོགས་མེད། དེ་རྗེ་བཙུན་བྱམས་པ་མགོན་པོ་ལ་ལན་པ་མ་རེད། འཕགས་པ་ཐོགས་མེད་ཁོ་རང་གིས་ཅིག་ཚོགས་བསགས་སྒྲིབ་སྦྱང་མ་རྫོགས་པ་ཡིན་ཙང་ནི་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་མཇལ་མ་ཐུབ་བྱས་ནས་ཐ་མ་འདྲ་བོ་ཅིག་ཁྱི་མོ་རྔུ་བགྱིད་ཅིག་ལ། སྦུག་གི་ལྟ་སྐྱོ་ཅིག་མར་མཇལ། ད་ཁོ་སྐབས་དང་དུས་མཚུངས་པ་རེད་བ། མཇལ་ཡག་གི་རེད་བ། འཕགས་པ་ཐོགས་མེད་ཀྱིས་ད་ཁྱི་དེ་གི་འབུ་དེ་བརྡུངས་ན་ནི་ད་ཅི་ད་མི་བྱང་ཆུབ་སེམས་དཔའ་རེད་བ། ཤིང་གིས་བརྡུངས་ན་ནི་འབུ་ཤི་འགྲོ་ཉེན། མ་བརྡུངས་ན་ནི་ད་འབུ་དེ་གིས་ཁྱི་མོ་དེ་མར་ཟས་ནས་ཁྱི་མོ་ལ་སྲོག་གི་ཉེན་ཁ་དེ་འདྲའི་གི་ཅིག་བསམ་བློ་རྒྱ་ཆེན་མོ་བཞེས་ནས་ཨ་ནི་འདུག་སེ་མིག་བཙུམ་ནས་བཅད་ཀྱི་འདུག་བྱེད་དུ་འདུག་དེ་དུས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་མཇལ་ཡ། དེ་འདྲས་ཀྱི་ད་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ། དད་པ་དང་ཡིད་ཆེས་གུས་པ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་ག་ནང་བཞིན་གྱི་བླ་མ་ནཱ་རོ་པ་ད་འདི་བཞག་བཞིན་དུ་རོ་འདི་གསུངས་དང་། Yeah. ས་དེ་འདྲས་ཀྱི་ད་འཕགས་པ་ཐོགས་མེད་ལ་རྗེ་བཙུན་བྱམས་པ་མགོན་པོ་མཇལ་ནས། ཨ་ནི་དེ་འདྲས་ཀྱི་ཅིག་ཨ་ནི་དགའ་ལྡན་ལ་ཡར་ཁྲིད། ཨ་ནི་དེ་ནས་ཀྱི་ད་ལྟ་ཅིག་མངོན་རྟོགས་རྒྱན་དང་བྱམས་ཆོས་སྡེ་ལྔ་ད་གསུང་ས་འགྲོ་གཙོ་བོ་ད་འཕགས་པ་ཐོགས་མེད་ལ་མར་གསུངས། ཨ་ནི་འཕགས་པ་ཐོགས་མེད་ཀྱི་ད་མར་བརྒྱུད་ནས་བོད་ཀྱི་ང་ཚོ་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཅིག་མན་ངག་འགྲོ་འདི་ནས་བྱུང་བ་རེད་བ། སྔོན་བྱུང་སྟོན་པའི་རྣམ་ཐར་ཕྱིས་འབྱུང་གདུལ་བྱའི་ཉམས་ལེན། དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། ང་རང་ཚོ་ཅིག་སྔོན་བྱུང་སྟོན་པའི་རྣམ་ཐར་དེ་ཚོ་མར་ཉན་དགོས་ཡ་དེ་སོ་སོའི་རྒྱུད་ལ་ཅིག་དགེ་རྩ་ཆེན་མོ་ཞིག་བསགས་ཡ་དང་དད་པ་ཡིད་ཆེས་སྐྱེ་ཡ་ཞིག་དེ་འདྲས་ཞིག་རེད་ཟེར་བ། དཔེར་ན་ནཱ་རོ་པ། ད་རྒྱ་གར་གྱི་གྲུབ་ཆེན་ཤིན་ཏུ་མི་སྲིད་རྩ་ཆེན་པོ་ཞིག་རེད། ཨ་ནི་གྲུབ་ཆེན་ནཱ་རོ་པ་འདུག་ཞུས་དུས་ཨ་ནི་ཅིག་ཡི་དམ་ལྷ་ཡིས་མར་ཅིག་གཉིད་ལམ་འདྲ་བོ་བཏང་ནས། ད་ཁྱོད་ཨ་ནི་སྐྱེ་བ་སྔ་མའི་གི་ཚེ་རབས་ཀྱི་བླ་མ་མཇལ་ག་འགྲོ་གི་མིན་པས། དེ་རྒྱ་གར་ཤར་ཕྱོགས་ལ་བཞུགས་ཡོད་རེད། ད་ཏེ་ལོ་པ་རེད་བ་ནཱ་རོ་པའི་བླ་མ། ཁོ་ཐོབ་རྒྱག་སྒོ་རྒྱག་ཅིག་ལ་མི་ཨའོ་ད་ངའི་བླ་མ་དེ་དངོས་གནས་དྲང་གནས་ཤར་ཕྱོགས་བཞུགས་ཡོད་ས་རེད་ཟེར་ཨ་ནི་མར་ཕེབས། ཨ་ནི་བླ་མ་ཏེ་ལོ་པ་འདུག་པས་ད་མར་སྐད་ཆ་དྲིས་དུས་ད་གྲོང་གསེབ་པ་འདི་འདྲས་ལ་ཨ་ནི་གང་གས་ང་ཧ་གོ་མ་སོང་ཧ་གོ་མ་སོང་། ཨ་ནི་མཐའ་མ་འདྲ་བོ་ད་ཅིག་ཏེ་ལོ་པ་ནི་ཧ་གོ་མེད། ཨ་ནི་ཕ་གིའི་ཁང་པ་ཞིག་ཅོག་ཅིག་ན་ཨ་ནི་སྤྲང་པོ་ཞིག་འདུག་ད་སྤྲང་པོ་སློང་མཁན་སྤྲང་པོ་ཞིག་འདུག་ཨ་ནི་ཕ་གིའི་ཁང་པ་ཞིག་པོ་དེར་དུ་བ་འདྲ་བོ་ཐོན་བསྡད་ཡོད་རེད། ཨ་ནི་ནཱ་རོ་པས་ཨའོ་ད་ཅིག་བྱང་ཆུབ་སེམས་དཔའི་མཛད་པ་ལ་ད་དཔེ་ངེས་པ་ཡོད་མ་རེད་བསམ་གྱིས་མི་ཁྱབ་པ་རེད་ཕ་གི་དུས་ག་ལ་ཨ་ནི་ཏེ་ལོ་པ། སླ་ང་ཅིག་ནང་ལ་ཨ་ནི་ཉ་གསོན་པོ་དང་ཅིག་ཉ་ཤི་རྒྱུ་འདི་འདྲས་པ་ཉ། ཨ་ནི་ཉ་རེ་རེ་ཕར་མེ་ལ་སྲེག་ནས་མཆོད་ནས་ཨ་ནི་འདུག་སེ་གོལ་རེ་རེ་བརྡབས་ནས་ད་བརྗེད་པ་རེད། དེ་འདྲས་ཡིན་པ་ཡིན་ཙང་ད་བླ་མའི་གི་མཛད་པ་འདི་ལ་ཨ་ནི་དེ་འདྲས་འདྲ་མི་འདྲ་བསྟན་དགོས་རེད་བ། དེ་དུས་ག་འདྲ་ཅིག་ཏེ་ལོ་པ་གྲོད་ཁོག་ལྟོགས་ནས་ཟ་ཡ་མེད་པའི་འདི་འདྲས་ཀྱི་ཉ་ཆོག་མ་རེད་བ། ཁོང་གིས་དེ་འདྲས་ཀྱི་སེམས་ཅན་གྱི་ཉོན་མོངས་པའི་སྡུག་བསྔལ་དང་དེ་འདྲས་ཀྱི་ལས་ངན་པའི་བག་ཆགས་དབང་གིས་ད་མི་འཁོར་བ་ལ་སྐྱེས་ཡོད་ན་དེ་འདྲས་ཀྱི་ཁོང་ལ་གསང་སྔགས་སྒོ་ནས་ད་དེ་འདྲས་ཀྱི་ཅིག་གསོན་པོ་དེ་ཚོ་མར་ཡར་ས་གཞི་དག་པའི་ཞིང་ཁམས་ལ་འདྲེན་ཡག་གི་ནུས་པ་ཆེན་པོ་ཅིག་ཡོད་པ་ཡིན་ཙང་ཁོང་དེ་འདྲས་གནང་འདུག་བ། ཡིན་ཙང་ད་དེ་འདྲས་ཀྱི་དེ་མདོ་རྒྱུད་ནས་ཀྱི་ད་རྣམ་ཐར་མཐའ་ཡས་པ་ཡོད་རེད་མང་པོ་རེད་བ། ད་དེ་ཚོ་གང་ག་ཞུས་ནས་དུས་ཚོད་འགོར་རེད། རྣམ་པ་ཚོ་སྤྱིར་བཏང་ནས་ད་མཁྱེན་གསལ་རེད། ད་རྩ་བའི་དགེ་བའི་བཤེས་གཉེན་དངོས་གནས་དྲང་གནས་མཚན་ཉིད་དང་ལྡན་པ་ཞིག་ཕར་བསྟེན་པ་ཡིན་ན། སོ་སོ་ལ་ཁེ་ཕན་མ་གཏོགས་གྱོང་ཡོད་མ་རེད་ཟེར་བ། སོ་སོ་རྒྱུད་ཀྱི་ཉོན་མོངས་དུག་གསུམ་ཕར་ཉིན་རེ་ཉིན་རེ་ཅིག་མེད་པ་བཟོ་ཡ། བླང་དོར་གྱི་རྣམ་དབྱེ་ཤེས་ཡ། ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་ད་རྒྱ་ཆེན་པོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དེ་འདྲས་ཀྱི་སོ་སོ་རྒྱུད་ལ་དགེ་རྩ་བསྐྲུན་ཡ། ཉིན་རེ་ཉིན་རེ་ནས་སེམས་པ་དཔེ་བཟང་དུ་བཟང་དུ་འགྲོ་ཡ། འདི་འདྲས་ཀྱི་ཁྱད་པར་ཆེན་པོ་ཡོད་རེད། ནས་ཁ་སང་ཨ་ནི་དེ་དགེ་བའི་བཤེས་གཉེན་ཆོས་ཤོད་ཤེས་པ་དེ་ལ་ཨ་ནི་རང་ཉིད་ལ་ཨ་ནི་སྨན་པ་མཁས་པ་ལྟ་བུ་འདུ་ཤེས་འཇགས་སོང་ཨ། བྱས་ཙང་སྨན་པ་མཁས་པ་དེ་ལ་གཉིས་ཡོང་ཆོག་འདུག་ཨ་ཟེར་བ། ང་རང་ཚོ་བདེ་སྐྱིད་ཟེར་བ། སེམས་ཀྱི་བདེ་སྐྱིད། ལུས་བདེ་བ་སེམས་སྐྱིད་པ་ཟེར་འདུག་ཨ། ད་ལུས་བདེ་བའི་གི་ལོག་ཕྱོགས་ཨ་ནི་ང་རང་ཚོ་ལ་ཅིག་གནས་སྐབས་འབྱུང་བ་འཁྲུགས་པའི་དབང་གིས་ད་ཅིག་ན་ཚ་ཡོང་ཡ་དང་ད་དེ་འདྲའི་གི་ཡོང་འདུག་ཨ། ད་དེ་འདྲའི་དེ་ཁོ་སྨན་པ་མཁས་པའི་གི་སྨན་ཁང་བསྟེན་ནས་སྨན་ཟས་ནས་དེ་འདྲའི་གི་ད་ཅིག་ཁོ་གཏན་དུ་མེད་པ་བཟོ་ཐུབ་ཀྱི་མི་འདུག་ཨ། དཔེར་ན་མགོ་འདྲ་བོ་ཅིག་ན་བ་ཡིན། དེ་རིང་མགོ་འདྲ་བོ་ཅིག་ན་བ་ཡིན་ན། ཅིག་སྨན་ཟས་ནས་དྲག་ནས་ཡང་གཞུག་ལ་ན་ཡ་འདུག་ཨ། ད་ཁོ། ད་བདེ་བ་མཐར་ཐུག་མ་བདེ་བ་དངོས་གནས་དྲང་གནས་གནས་སྐབས་བདེ་བ་མ་བདེ་བ་མཐར་ཐུག་མ་ཡིན་པ་ང་རང་ཚོ་མཁྱེན་ཐུབ་ཀྱི་འདུག་ཨ། རྟོགས་ཐུབ་ཀྱི་འདུག་ཨ། ཡང་བསྐྱར་ཁོ་ན་ཡ་འདུག་ཨ། ད་འདི་ལུས་ཀྱི་ཅིག་ཕྲན་བུ་ཕྲན་བུ་གི་ན་ཚ་ཚོ་སྨན་པས་ཀྱི་སྨན་ཟས་ནས་ད་མེད་པ་བཟོ་ཐུབ་ཀྱི་འདུག་ཨ། ད་གཙོ་བོ་སྨན་པ་དངོས་གནས་མཁས་པ་དེ་སེམས་ཀྱི་བདེ་སྐྱིད། སེམས་ཀྱི་ཉོན་མོངས་པ་ནད་སྡུག་ཅག་བཟོ་མཁན་དེ་ད་དགེ་བའི་བཤེས་གཉེན་བསྟེན་ནས་དགེ་བའི་བཤེས་གཉེན་གྱིས་ཨ་ནི་དཔེ་ཅིག་ཉན་བཤད་བྱེད། འདི་གི་ཆོས་པའི་བཀའ་བཞིན་བསྒྲུབས་ནས་ཨ་ནི་སོ་སོ་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་སོགས་པ་ཉུང་དུ་བཏང་ཡ་དེ། ད་དེ་ལམ་རིམ་ལ་མར་ཐོས་བསམ་བྱས་ནས་སོ་སོ་རྒྱུད་ཀྱི་ཉོན་མོངས་དུ་སོགས་པ་ཏོག་ཙམ་ཉུང་དུ་ཉུང་དུ་འགྲོ་ཡ་དེ་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་བ། ད་དེ་འདྲས་ཀྱི་སོ་སོ་རྒྱུད་ཀྱི་ཐོག་མ་མེད་པ་ནས་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་དེ་ཕྱི་ལུགས་ཀྱི་སྨན་པས་ཀྱི་རྩ་བ་ཉིད་ནས་བཟོ་ཐུབ་ཡ་ཡོད་མ་རེད། ཚན་རིག་པས་ད་དེ་རྩ་བ་ཉིད་ནས་བཟོ་ཐུབ་ཡོད་མ་རེད། ཚན་རིག་པས་འདོད་ཆགས་ག་པར་འདུག་ཟེར་དུས་ག་ཨ་ནི་ཅིག་ཀླད་པ་འདྲ་བོ་ཅིག་མཛུབ་གུ་བཙུགས་ཡ་འདི་འདྲའི་ཁོང་ཚོས་ད་ཅིག་ནམ་རྒྱུན་ཡོང་བསྡད་ཀྱི་འདུག་ཨ། ཐ་ན་ང་རང་འདོད་ཆགས་ཟེར་མཁན་དེ་ཁོ་ཤེས་པ་ཞིག་རེད་མ་གཏོགས་ཅིག་དེ་འདྲའི་གི་ཅིག་ཀླད་པའི་ནང་ལ་མཛུབ་གུ་བཙུགས་ནས་རྩ་གི་རྒྱུ་བ་བཏང་ན་ད་དེ་རྩ་བའི་དེ་ཁོ་འབྲེལ་བ་ཡོད་སྲིད་གི་རེད། དེ་འདྲའི་ཡོང་ཡ་མི་འདུག་ཨ། བྱས་ཙང་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ད་ཅིག་སེམས་ཁམས་རིག་པའི་ཐོག་ནས་ནང་སེམས་ཀྱི་སྟེང་ནས་ཆོས་བྱེད་ཡ། དེ་འདྲས་དེ་ཆོས་བྱེད་པ་ལ་ རང་ཉིད་ཀྱིས་ཅིག་ཐོས་བསམ་མ་བྱས་ན་ཡོང་ཡ་མེད་པ། ཐོས་བསམ་བྱེད་པ་ལ་དགེ་བའི་བཤེས་གཉེན་བསྟེན་དགོས་ཡ། དགེ་བའི་བཤེས་གཉེན་དེ་ཨ་ནི་ལམ་གྱི་རྩ་བ་འདྲ་བོ་ཅིག་ངོས་འཛིན་ཡ་དེ་ད་དེ་འདྲ་ཅིག་རེད། དེ་འདྲའི་གི་སེམས་རྒྱུད་ཀྱི་རྒྱུད་ཀྱི་ང་རང་ཚོ་ནད་དངོས་གནས་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་སེམས་མ་སྐྱིད་པ་དེ་འདྲའི་ཡོང་བའི་སྐབས་ལ། ད་དེ་དངོས་གནས་དེ་ད་ཆོས་གཙོ་བོ་རེད་ཟེར་བ། ད་ཆོས་བྱས་དེ་གལ་ཆེན་པོ་ཞེ་པོ་རེད། དཔེ་བ་ཡིན་ན་སོ་སོ་མ་སྐྱིད་པ་བྱུང་བ་ཡིན་ན། ཨ་ནི་ཅིག་ང་ལ་མ་སྐྱིད་པ་ནང་བཞིན་ཕར་ཕྱོགས་ལ་མ་སྐྱིད་པ་ཡོད་རེད་ཨ། ཨ་ནི་ཁོ་རྩ་ལ་སྐད་བཤད་ནས་ཁྱོད་ག་འདྲས་འདུག་ཟེར་ན་ཁོས་ཡང་ང་སྐྱིད་ཀྱི་མི་འདུག་ཟེར་ནས་ཅིག་མང་པོ་གནས་ཚུལ་བྱུང་རོགས། ཨའོ་ད་དེ་ང་གཅིག་པུ་རེད་མི་འདུག་ཨ། ཕར་ཕྱོགས་མ་སྐྱིད་པ་འདུག་ཡང་གཞན་མེད་ད་ཁྱོད་ཚོང་ག་འདྲས་འདུག་ད་ཚོང་མི་འདུག་ཟེར་དཀའ་ལས་ཞུ་འདུག་ཨའོ་ད་དེ་དངོས་གནས་དཀའ་ལས་གཅིག་པ་ཡིན། སྒང་ག་ལ་གཅིག་པ་ཡོད་ས་རེད་བསམ། དེ་འདྲའི་གི་རྐྱེན་པས་སོ་སོའི་སེམས་ལ་འགྱུར་བ་འགྲོ་ཡ། ཨའོ་མ་སྐྱིད་པ་ང་གཅིག་པུ་རྩ་བ་ནས་རེད་མི་འདུག་མི་མང་པོ་ལ་མ་སྐྱིད་པ་འདུག་ངའི་མ་སྐྱིད་པ་དེ་དེ་ག་ཆུང་ཆུང་རེད་ཤག་དེ་འདྲས་ཀྱི་བློ་གོམས་ནས་ཕན་ཐོགས་ཞེ་པོ་འགྲོ་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཁོ་ན་དང་དེ་ནས་ལམ་རིམ་དེ་ནས་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ཨོ་ལགས་སོ། ད་དེ་དྲི་བ་ཅིག་དྲི་བ་ཡོད་ནས་གསུངས་ན་རེད་བ། Okay, we have a little bit of time for question if you have. དང་པོ་ང་རང་ཚོ་དགེ་བའི་བཤེས་གཉེན་ལ་ད་མཚན་ཉིད་ཡིན་དང་མ་ཡིན་བརྟག་དཔྱད་བྱེད་དགོས་རེད། ད་དགེ་བའི་བཤེས་གཉེན་མཚན་ཉིད་པ་ཡིན་ན་ད་ང་རང་ཚོ་ཆོས་གསུང་རོགས་གནང་འདི་འདྲའི་ཞུ་དགོས་རེད། ཡིན་ན་ཡང་དང་པོ་ང་རང་ཚོ་དགེ་བའི་བཤེས་གཉེན་ཡོན་ཏན་ཡོད་དང་མེད་ང་རང་ཚོ་ཧ་གོ་ཡ་འདི་དཔེ་དཀའ་ལས་ཁག་པོ་འདུག་ག་འདྲས་ཧ་གོ་གི་རེད། བརྟག་དཔྱད་བྱེད་ཡ་འདི་ལས་སླ་པོ་མ་རེད། ལགས་སོ་ལགས་སོ། འདི་དངོས་གནས་རེད་བ། གནད་འགག་གནད། རྩ་བའི་གི་དགེ་བའི་བཤེས་གཉེན་ཟེར་བ། ད་སྤྱིར་བཏང་དགེ་བའི་བཤེས་གཉེན་ཟེར་དུས་སྒང་ལ་ཨ་ནི་ཅིག་དེ་འདྲས་ཀྱི་དགེ་བའི་བཤེས་གཉེན་ཟེར་དུས་སྒང་ལ་ཅིག་ཞེ་པོ་ཅིག་མཁས་པའི་དབང་པོ་འདི་འདྲས་ལྟ་དགོས་མ་རེད་ཟེར་བ། སོ་སོ་རྒྱུད་ལ་དངོས་གནས་དྲང་གནས་ཀ་ཁ་བསླབ་མཁན་ཅིག་དཔེར་ན་ཀ་ཁ་བསླབ་མཁན་ཚུན་ཆད་ནས་དགེ་བའི་བཤེས་གཉེན་གྱི་ངོས་འཛིན་དགོས་ཟེར་བ། དགེ་བའི་བཤེས་གཉེན་གྱི་ངོས་འཛིན་དགོས་རེད། དེ་འདྲའི་དགེ་བའི་བཤེས་གཉེན་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་ཅིག་དཔེ་ཐར་པ་ཐམས་ཅད་གོ་འཕང་སྐྱོབ་པའི་བྱང་ཆུབ་སེམས་དཔའ་དེ་འདྲའི་དགོས་ཡ་མ་རེད། དགེ་བའི་བཤེས་གཉེན་གྱི་ཚུལ་བཟུང་མཁན་ད་འདྲ་མི་འདྲ་ཡོད་རེད་བ་ཟེར་བ། ད་སོ་སོ་ལ་དངོས་གནས་དྲང་གནས་ཅིག་སློབ་གྲྭ་དགེ་རྒན་ཡིན་ཅིག་དང་པོ་སློབ་གྲྭ་འགྲོ་དུས་ལ་ABC་བསླབ་མཁན་འདི་འདྲ་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་རེད་ཟེར་བ། སོ་སོའི་རྒྱུད་ལ་ལོ་ཏོག་མང་པོ་ཞིག་ཕར་སད་ཀྱི་འདུག་བ། ད་དེ་འདྲའི་དགེ་བའི་བཤེས་གཉེན་དེ་ཞིག་གོ་དད་པ་དང་ཡིད་ཆེས་བྱས་ནས་དགེ་བའི་བཤེས་གཉེན་གྱི་ངོས་མ་འཛིན་ན་སོ་སོ་ལ་ཕན་ཐོགས་ཡག་ཚེ་འདི་ལ་དངོས་གནས་དྲང་གནས་ང་སློབ་སྦྱོང་ཡག་པོ་ལོག་འདི་དགེ་བའི་བཤེས་གཉེན་ཡག་པོ་རེད་ཨ། དེ་འདྲས་ཀྱི་ངོས་འཛིན་གལ་ཆེན་པོ་རེད་ཟེར་བ། ད་དགེ་བའི་བཤེས་གཉེན་ཅིག་ག་རེ་ཡིན་མིན་ད་དགེ་བའི་བཤེས་གཉེན་ཁ་ཤས་ཀྱིས་ཕར་ཆོས་གསུང་ཨ་ནི་ཅིག་རྒྱུ་ཅ་ལག་དཔལ་འབྱོར་དེ་འདྲའི་གི་ཀུན་སློང་མཁན་འདྲ་ཅིག་ང་ལ་ཕུལ་དགོས་རེད། ཨ་ནི་དེ་འདྲའི་བྱས་དེ་འདྲའི་ད་དགེ་བའི་བཤེས་གཉེན་མཚན་ཉིད་པ་ཆགས་དགོས་མ་རེད་ཟེར་བ་འདིའི་བྱས། ཨ་ནི་ཅིག་དགེ་བའི་བཤེས་གཉེན་བསྟེན་མ་བསྟེན་ཡིན་གཅིག་ཆོས་ཞུ་མ་འགྲོ་འདི་བྱེད་དགོས་མ་རེད། ད་ཅི་བླ་མ་ཤ་ར་བ་གསུངས་སོང་ཨ། བླ་མ་ཤ་ར་བ་གསུང་ཆོས་གནང་དུས་ཨ་ནི་ཕྱེད་ཀ་བས་ཁོ་དགེ་བའི་བཤེས་གཉེན་གྱིས་མ་བསྟེན་ཅིག་དད་པ་དང་དེ་འདྲའི་གུས་པ་མེད་ནའི་ག་ཆོས་ཞུ་ག་པར་འགྲོ། ཆོས་དེ་ཁོས་ཆོས་གནང་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་བྱང་ཆུབ་སེམས་དཔའི་གི་ད་ཆོས་ཅིག་ཁོ་གནང་རོགས་མ་གཏོགས་ཅིག་ཁོ་རང་རྩོམ་ཆོས་ཅིག་གས་གནང་གི་མ་རེད་བ་ཟེར་བ། ཡང་དགེ་བའི་བཤེས་གཉེན་ཅིག་ཁ་ཤས་ཀྱིས་ད་མ་ཅིག་ཆོས་རྫུན་མ་བཤད་མཁན་ཨ་ནི་ཅིག་མ་བཤད་པ་ལ་བཤད་འདི་འདྲའི་ཡོང་ཟེར་འདུག་ཡང་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར་བ། ཨོ་ཡ། ད་དུས་ཚོད་བཟུང་ས་ཞིག་ཨ་ནི་ད་ཉི་མ་ཁ་ཤས་ཅིག་ཡོད་མ་རེད། ད་དེ་མི་དགའ་ལྡན་ཤར་རྩེ་འགྲོ་ཕན་གླིང་གི་མི་འཛིན་སྐྱོང་བ་ནས་ད་རྫོང་མཆོག་སྤྲུལ་རིན་པོ་ཆེ་དེ་ཕེབས་འཛིན་རིམ་ཚོགས་ཡ་དེ་འདྲ་རེད། དེ་འདྲ་ཡིན་བ་ད་རིན་པོ་ཆེ་གི་མི་གསུང་ཆོས་གལ་ཆེན་པོ་ཞེ་པོ་དེ་འདྲ་གནང་ཡོང་དགོས་རེད། ད་མི་སིང་ག་པུར་མི་མང་གི་ཅིག་ཞབས་ད་ཅིག་མི་སེམས་ལ་ཕན་ཡ་གི་རེད་བ། ཆོས་ཟེར་མཁན་སེམས་ལ་ཕན་ཡ་རེད་བ། དེ་འདྲའི་ཡིན་པ་དང་དེ་འདྲའི་སྐབས་ལ་ད་ཉི་མ་ཁ་ཤས་ཅིག་མེད་པ་རེད། ཨ་ནི་རྣམ་པ་ཚོ་དངོས་གནས་ཀྱི་ཅིག་དེ་འདྲའི་གི་ད་འཛིན་རིམ་སྒང་ལ་འཛིན་རིམ་རྒྱ་ཆེན་པོ་ཡིན་པ་ཙང་ཆོས་རྩ་ཆེན་པོ་རེད། དབང་དང་གསུང་ཆོས་མང་པོ་ཅིག་ཡོད་རེད། ཨ་ནི་དགེ་དབང་བར་ཆད་མ་ཡོང་བ་དང་རྒྱབ་སྐྱོར་གནང་ཡ་རེད། ཨ་ནི་ད་དེང་སང་དེ་འཛམ་བུ་གླིང་ཁ་ཤས་ནང་ལ་དེ་ས་ཡོམ་ད་གོད་ཆག་བྱུང་ནས་ཅིག་མི་མང་པོ་ཚེ་སྲོག་ཤོར་བ། ཨ་ནི་དམག་འཁྲུག་ཡོང་ཡ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ང་རང་ཚོ་ད་ལྟ་དངོས་གནས་དྲང་གནས་དེ་སིང་ག་པུར་ལ་དཔེ་སྐྱིད་པོ་ཞིག་ནས་ད་དེ་ཚོ་ཡང་ཅིག་མ་ཡོང་བ་ཆེད་དུ་མྱུར་དུ་ཞི་ཡ་ཆེད་དུ་ཐུན་མོང་སྐྱབས་འཇུག་གནང་ཡ་ཆེད། ཨ་ནི་འདི་བར་དུ་འདི་ལ་ད་ཅིག་ལམ་རིམ་ད་ངས་དེ་ཞེ་དྲག་དེ་བཤད་ཤེས་དགོས་མ་རེད། ད་རྣམ་པ་ཚོ་མི་ཤེས་ཡོན་ཡག་པོ་རེད། ནང་པ་སངས་རྒྱས་པའི་ཆོས་ལ་ཉམས་མྱོང་ཡོད་མཁན་མང་པོ་ཡོང་ཙང་ཨ་ནི་ཉིན་རེ་ཉིན་རེ་དེ་སྒོམ་ཅིག་རྒྱབ་ཐུབ་ན་བསམ་ནོ། སྒོམ། ད་སྒོམ་ཟེར་མཁན་དེ་ང་ཚོ་ཅིག་ནམ་རྒྱུན་ང་རང་ཚོ་ཞིག་སྟོང་པ་ཉིད་དེ་དེ་འདྲའི་གི་ཨ་ཏེ་སི་གི་བློ་བདེ་བོ་ཅིག་མེད་ན་ཡང་ཁ་སང་ལམ་རིམ་ག་ལ་གང་འཚམ་ཅིག་ང་ཚོ་ད་མ་བཤད་ནས་བྱུང་བ་རེད། ཅིག་ད་སྒོམ་ཟེར་མཁན་དེ་ད་ཅིག་སྣ་ཁ་མིང་རེད་དོ། ཁོའི་ནང་གསེས་ཕྱེ་བ་ཡིན་ན་ཨ་ནི་ཅིག་དཔྱད་སྒོམ་ཟེར་མཁན་དང་ཅང་ཨ་ནི་འཇུག་སྒོམ་ཟེར་མཁན་དང་། ཨ་ནི་ཤར་སྒོམ་ཟེར། ཤར་སྒོམ་ཟེར་དུས་སྐབས་ད་ཁ་སང་ལམ་རིམ་ཁྲིད་ནས་ཨ་ནི་འདུག་ཅིག་མ་བསམ་བློ་བཏང་ནས་འགྲོ་ཡ་བྱེད། ཨ་ནི་མོས་སྒོམ་ཟེར། ད་དེ་འདྲའི་གི་ནང་གསེས་ཁ་ཤས་ཕྱེ་དགོས་རེད། བྱས་ཙང་སྒོམ་འོ་དེ་འདྲའི་ཅིག་གནང་ན་ཡག་པོ་ཞེ་དྲག་ཡོད་འདུག་ཨ་ནི་འདི་རྣམ་པ་ཚོ་ཉིན་གུང་ཕྱག་ལས་ཕེབས་དགོས་རེད། ཨ་ནི་འདི་བྱས་ཏེ་སྐུ་བརྙན་འདི་ཡོད་རེད། ཡིན་ནའི་ཡང་ང་རང་ཚོ་འདི་ཚོགས་དགོས་ཡ་དེ་ཨ་ཅིག་སྤྱིར་སངས་རྒྱས་བསྟན་པ་རེད། ཁྱད་པར་དུ་ང་རང་ཚོ་ཞིག་ནང་པ་སངས་རྒྱས་པའི་བསྟན་པ་ཆོས་བརྒྱུད་ཀྱི་འདི་རྒྱས་ཡ་དང་ཨ་ནི་དེ་འདྲའི་གི་ཅིག་གལ་ཆེན་པོ་ཡིན་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་ནས་ཕེབས་པ་དང་ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི།